གོང་ས་མཆོག་སྐུ་གཟུགས་གསལ་ཐང་གི་ཐོག་བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་བདེ་བར་འཁོད་པ། པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གཏོང་རོགས་ཞེས་ནིའུ་ཡོག་གི་རྒྱལ་ཚོགས་དང་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་གནང་ཡོད་པ། ཆབ་སྲིད་བཙོན་ཟུར་པད་མ་དབང་ཆེན་ལགས་ཉིན་གཉིས་ཙམ་གྱི་གོང་ནད་གཞི་དྲག་པོས་ཀྱིས་མནར་བའི་གི་རྐྱེན་གྱིས་ཁྲིན་ཏུའུ་གྲོང་ཁྱེར་སྨན་ཁང་ཞིག་ནང་ལ་སྐུ་གྲོངས་ཡོད་པ། ཨ་མི་རི་ཀ་རྒྱལ་ས་ཝ་ཤིང་ཏོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་གྱི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2145། བོད་ཟླ་2པ་གི་ཚེས་23དང་ཕྱི་ལོ་2019ལོ་ཟླ་བ་4པ་གི་ཚེས་27གཟའ་སྤེན་པ་རེད། ང་རྡོ་རྗེ་དགྲ་འདུལ་ཡིན། གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་གཟུགས་གསལ་ཐང་གི་ཐོག་བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་བདེ་བར་འཁོད་པ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་གཟུགས་ཀྱི་འཕྲོད་བཞེས་གནས་སྟངས་ཧ་ཅང་སངས་དྲག་ཏུ་ཕྱིན་ནས་ཕྱི་ཚེས་26ཉིན་བཞུགས་སྒར་རྡ་རམ་ས་ལ་ལ་ཞབས་སོར་བདེ་བར་འཁོད་གནང་ཡོད་པ་དང་། མི་རིང་བར་ཕྱི་ཟླ་5པ་གི་ཕྱི་ཚེས་10ནས་12བར་ཉིན་གྲངས་གསུམ་གྱི་རིང་བཞུགས་སྒར་རྡ་རམ་ས་ལ་ལ་ར་ཤི་ཡ་ཡི་དད་ལྡན་སེར་སྐྱ་མི་མང་གིས་ཇི་ལྟར་གསོལ་བ་བཏབ་པ་ལྟར། རྒྱུད་བླ་མའི་གི་གསུང་ཆོས་བཀའ་དྲིན་སྩོལ་རྒྱུ་ཡིན་པ་རེད་འདུག་ར་ཤི་ཡའི་གསུང་ཆོས་དེ་ཉིད་ཀྱང་ལོ་ལྟར་རེ་བཞིན་མགོན་པོ་གང་ཉིད་མཆོག་གིས་བརྩམས་གནང་གི་ཡོད་པ་དང་། ལོ་འཆར་ཅན་ལ་ར་ཤི་ཡ་ནས་དད་ལྡན་ཆོས་ཞུ་བ་1000ལྷག་ཙམ་ལ་བཅར་གྱི་ཡོད་རེད་ཅེས་དགའ་ལྡན་ཕོ་བྲང་ཡིག་ཚང་གི་ཡང་སྟེང་རིན་པོ་ཆེ་མཆོག་གིས་འགྲེལ་བརྗོད་གནང་འདུག་ཉེ་ལམ་གོང་ས་མཆོག་གི་འཕྲོད་བཞེས་དང་འབྲེལ་བའི་གི་སྨན་བཅོས་ཞུ་སྒོ་ཁག་ལེགས་གྲུབ་བྱུང་ནས་ཕྱི་ཚེས་22ཉིན་ལྡི་ལིའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ཆིབས་བསྒྱུར་བསྐྱངས་ཡོད། དེ་ལ་ཉིན་ཤས་ཀྱི་རིང་ངལ་གསོ་གནང་གིས་ཕྱི་ཚེས་26ཉིན་བོད་རིགས་སློབ་ཕྲུག་དང་ས་གནས་མང་ཚོགས་ལ་བཞུགས་སྒར་དུ་མ་ཕེབས་ཀྱི་སྔོན་ཁོང་གི་སྐུ་ཁམས་གནས་སྟངས་དང་འབྲེལ་བཀའ་སློབ་སྩལ་གནང་ཡོད་པའི་སྐོར་ལྡི་ལི་ནས་ང་ཚོའི་གསར་འགོད་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འདི་ཚེས་26ཉིན་ལྡི་ལི་ཁུལ་གྱི་བོད་རིགས་སློབ་ཕྲུག་དང་ས་གནས་མང་ཚོགས་རྣམས་ལ་ད་ལྟ་ཁོང་གི་སྐུ་གཟུགས་ཀྱི་འཕྲོད་བཞེས་གནས་སྟངས་ཧ་ཅང་སངས་དྲག་ཡིན་པ་བཀའ་གནང་སོང་། སྨན་ཁང་ནང་ལ་ཡ་ཉི་མ་ཁ་ཤས་ཤིག་བསྡད། དེ་ནས་སྨན་ཁང་ནས་ཚུར་ཐོན་ནས་ཕ་གིའི་སྨན་ཁང་འཁྲིས་ཀྱི་ཧོ་ཊེལ་དེ་ཉི་མ་རུ་ཁ་ཤས་ཤིག་བསྡད། གཞུག་གུ་ཨེམ་ཆི་བརྟག་དཔྱད་བྱས་ནས་ད་རྡ་རམ་ས་ལ་ཡ་ག་དུས་ལོག་ནས་ལོག་ཆོག་གི་རེད་ཤག་ད་སེང་དྲག་རེད། དེ་འདྲ་ཟེར་གྱི་འདུག་གོང་ས་མཆོག་གིས་ལྡི་ལིའི་བོད་ཁྱིམ་སྡོད་ཁང་དུ་སློབ་ཕྲུག་རྣམས་ལ་བཀའ་སློབ་སྩལ་སྐབས་གནའ་བོའི་རིག་གཞུང་སེམས་ཁམས་རིག་པ་དང་ཚད་མ་རིག་པ་ལ་སོགས་པའི་རིག་གནས་བཅས་ལ་འགྲེལ་བཤད་རྒྱག་དུས་བོད་ཡིག་ནི་སྐད་ཡིག་ཡག་ཤོས་ཡིན་པ་དེ་ནི་བོད་མི་རིགས་ཀྱི་གཟི་བརྗིད་དང་སྤོབས་པ་སྐྱེ་འོས་པ་ཞིག་ཡིན་པར་གསུངས་པ་དང་། བོད་ཀྱི་གཞོན་སྐྱེས་ཚོས་བོད་ཡིག་ལ་དོ་སྣང་བྱས་ཏེ་སེམས་ཁམས་རིག་པ་དང་བློ་རིག་གི་རྣམ་གཞག་ལ་སློབ་གཉེར་གནང་དགོས་པར་བཀའ་སྩལ་ཡོད་པ་རེད། སེམས་ཁམས་རིག་པ་དང་ལྟ་གྲུབ་དང་དེ་ཚོའི་གྲས་དེ་མར་འགྲེལ་བཤད་བརྒྱབ་ཡོང་དུས་ཙང་ནས་བོད་སྐད་འདི་ཡག་ཤོས་རེད་ཤག་དབྱིན་ཇིའི་སྐད་ཀྱི་བརྡ་ཡང་ཁོ་རང་ཡོད་མ་རེད་ད། འབྲེལ་བ་ཁོ་རང་ཡོད་མ་རེད་ད། སྔ་མོ་ད་ལེགས་སྦྱར་གྱི་ཕྱུག་པོ་ཞེ་པོ་ཅིག་ཡོད་རེད། དེ་ཁོ་ནི་ད་མཁས་པ་རེ་ཟུང་རེ་ཟུང་གིས་བེད་སྤྱོད་བྱས་མ་གཏོགས་ཉམས་ཚར་རེད། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱིས་ད་ལྟའི་བར་དུ་གཉེར་བསྡད་པའི་གནའ་བོའི་རིག་གཞུང་སེམས་ཁམས་རིག་པ་དང་ཚད་མ་རིག་པ། ལྟ་གྲུབ་རིག་པ་བཅས་ལ་དེང་སང་འཛམ་གླིང་གི་ཚན་རིག་པ་དག་གིས་དགའ་བོ་དང་དོ་སྣང་བྱེད་ཤུགས་ཆེ་རུ་འགྲོ་བཞིན་པའི་སྐོར་ལ་བཀའ་སློབ་གནང་དོན། ག་གི་དང་གནའ་རབས་ལ་ཡ་སེམས་ཁམས་རིག་པའི་སྐོར་ལ་ཧ་ལས་པ་ཅིག་ཡོད་རེད། ད་འདི་བོད་པས་བདག་པོ་བརྒྱབ་ནས་ད་ཨ་འདྲ་བར་དུ་ཡོད་བསྡད་པ་འདི་ད་གཞི་ནས་འཛམ་བུ་གླིང་འདིའི་སྒང་ལ་ཡ་མཁས་དབང་མང་པོ་ཐུག་བགྲོ་གླེང་བྱས་བྱས་པའི་ཁ་ཐུག་ལ། གཞི་ནས་ཚན་རིག་པ་མང་པོ་ཅིག་ང་ཚོ་ཐུག་དུས་དགའ་པོ་ཞེ་པོ་བྱས་བྱས། དེ་ནས་བོད་རིགས་སློབ་ཕྲུག་ཁག་ཅིག་ལ་གོང་ས་མཆོག་གི་བཀའ་སློབ་ལས་རང་ཉིད་ལ་ཕན་ཐོགས་ཅི་བྱུང་གི་སྐོར་བཅར་འདྲི་ཞུས་པར་སློབ་ཕྲུག་ད་ལྟ་བོད་ཡིག་གནས་ཚད་ཅིག་ཡོད་རེད་ཡ། ཡིན་ནའི་ཞུ་ཡག་པོ་འདི་གམ་སུ་ཡོད་མ་རེད། ད་མ་འོངས་པ་ལ་ད་སོ་སོ་ཅིག་མཐོ་སློབ་ཅིག་ཐོན་འགྲོ་གི་རེད། ཨ་ནི་བོད་ཡིག་སྦྱང་ཡག་གི་ཐབས་ཤེས་བྱེད་ཡ་བྱོས་ར། གྲྭ་ཚང་འགྲོ་ཡ་འགྲོ་གི་ད། བོད་ཡིག་རྒན་ལགས་དེ་འདྲས་ལ་འབྲེལ་བ་བྱེད་བྱེད་ད་བོད་ཡིག་གནས་ཚད་ཡར་རྒྱས་བཏང་། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་གཞོན་སྐྱེས་རྣམས་ཀྱིས་བོད་རང་གི་སེམས་ཁམས་རིག་པ་དང་ཚད་མ་རིག་པ། ལྟ་གྲུབ་རིག་པ་བཅས་ལ་སློབ་གཉེར་གནང་སྟེ་རྒྱུན་འཛིན་བྱེད་རྒྱུ་དེ་གལ་ཆེན་ཡིན་པར་གསུངས་ཡོད་པ་རེད། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ཟླ་4པའི་ཚེས་9ཉིན་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལི་ལ་ཆིབས་བསྒྱུར་བསྐྱངས་ཏེ། མེག་སི་སྨན་ཁང་དུ་སྐུའི་འཕྲོད་བཞེས་ལ་བརྟག་དཔྱད་གནང་བ་དང་། ཉིན་གསུམ་རིང་སྨན་ཁང་དུ་བཞུགས་ཏེ་སྨན་བཅོས་གནང་ཞིང་། དེ་ནས་སྤྱི་ཚེས་12ཉིན་ཁོང་གི་སྐུ་གཟུགས་དྭངས་སྐྱེད་བྱུང་སྟེ། སྨན་ཁང་ནས་ཕྱིར་ར་ཁྲོད་གསོལ་མགྲོན་ཁང་དུ་ཞབས་སོར་འཁོད་ནས་ཉིན་10རིང་སྐུ་ངལ་གསོས་ཏེ། སྤྱི་ཚེས་22ཉིན་ལྡི་ལིའི་བོད་ཁྱིམ་སློབ་ཕྲུག་སྡོད་ཁང་དུ་ཆིབས་བསྒྱུར་བསྐྱངས་ནས་ཉིན་ཤས་རིང་བཞུགས་ཤིང་། དེ་རིང་སྤྱི་ཚེས་26ཉིན་བོད་རིགས་སློབ་ཕྲུག་དང་ས་གནས་མང་ཚོགས་ལ་ཁོང་གི་སྐུ་ཁམས་ཀྱི་གནས་སྟངས་དང་འབྲེལ་ཏེ་བཀའ་སློབ་གནང་གྲུབ་རྗེས། མཁའ་ལམ་བརྒྱུད་རྡ་རམ་ས་ལ་ཆིབས་བསྒྱུར་བསྐྱངས་གནང་གིས། དེ་ཉིན་བཞུགས་སྒར་ཕ་ལམ་གཡས་གཡོན་དུ་སེར་སྐྱ་མི་མང་རྣམས་ཀྱི་ལག་ཏུ་དཀར་གཙང་མཇལ་དར་ཁྱེར་ནས་དད་གུས་ཆེན་པོས་ཕེབས་བསུ་ཞུས་ཏེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་ཕོ་བྲང་དུ་ཞབས་སོར་བདེ་བར་འཁོད་གནང་མཛད་སོང་། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། ཡང་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གཏོང་རོགས་ཞེས་ནིའུ་ཡོག་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱ་ནག་གཞུང་ཚབ་མདུན་དུ་ངོ་རྒོལ་སྐད་འབོད་གནང་ཡོད་པ་རེད། ནིའུ་ཡོག་གི་ས་གནས་གཞོན་ནུ་ཚོགས་པ་དང་པཎ་ཆེན་ཨེར་ཏེ་ནི་ཞབས་ཞུ་ལས་དོན་གྱི་འབྲེལ་ཡོད་མི་སྣ་ཁག་ཅིག་གིས་གོ་སྒྲིག་བྱས་ཏེ། ཕྱི་ཟླ་4པ་གི་ཚེས་25ཉིན་གྱི་སྔ་དྲོ། ཨ་རིའི་ནིའུ་ཡོག་གི་གྲོང་ཁྱེར་དུ་ཡོད་པའི་གི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་དང་། རྒྱ་ནག་གཞུང་ཚབ་ཀྱི་འཁྲིས་སུ་ངོ་རྒོལ་སྐད་འབོད་བྱས་ཏེ། དགེ་འདུན་ཆོས་ཀྱི་ཉི་མ་གློད་གྲོལ་གཏོང་རོགས། བོད་ལ་རང་དབང་དགོས་ཞེས་གསུངས་ཡོད་པ་རེད། ཐེངས་འདིའི་ངོ་རྒོལ་སྐད་འབོད་སྐབས། བཀྲ་ཤིས་ལྷུན་པོའི་གི་དགོན་པ་ལ་བཞུགས་མྱོང་མཁན་བསོད་ནམས་ཚེ་རིང་ལགས་ཀྱིས་ང་ཚོའི་གསར་འགོད་པ་ལ་ངོ་སྤྲོད་གནང་དོན་ལ། པཎ་ཆེན་སྐུ་ཕྲེང་11པ་གློད་གྲོལ་གཏོང་རོགས་ཞེས་པའི་གི་རྒྱལ་ཁབ་མི་འདྲ་བ་ནས་མཚན་རྟགས་2000ལྷག་བསྡུ་རུབ་བྱས་པ་དེ་ནི་ནིའུ་ཡོག་གི་མཉམ་འབྲེལ་རྒྱལ་ཚོགས་སུ་འབུལ་རྒྱུ་ཡིན་པ་ངོ་སྤྲོད་བྱས་འདུག། ཕྱི་ལོ་1995ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བ་རིན་པོ་ཆེ་མཆོག་གིས། དགེ་འདུན་ཆོས་ཀྱི་ཉི་མ་དགུང་ལོ་6གི་ཐོག་པཎ་ཆེན་སྐུ་ཕྲེང་11པའི་གི་ཡང་སྤྲུལ་ངོས་འཛིན་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་དེ་བཙོན་འཇུག་བྱས་ནས་ད་བར་གར་སོང་ཆ་མེད་དུ་གྱུར་ཡོད་པ་དང་། རྒྱ་ནག་གཞུང་གིས་དེའི་ཚབ་ཏུ་གཞན་ཞིག་བསྐོ་བཞག་བྱས་ཏེ་པཎ་ཆེན་ཡང་སྤྲུལ་དུ་ངོས་འཛིན་ཡོང་ཐབས་བྱེད་ཀྱི་ཡོད་ཀྱང་། བོད་མི་ཚོས་དེ་ལ་ངོས་ལེན་གནང་གི་མེད་པ་རེད། ཡང་པཎ་ཆེན་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་30ལ་ཕེབས་པའི་གི་འཁྲུངས་སྐར་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཟླ་4པ་གི་ཚེས་25ཉིན་སྲུང་བརྩི་ཞུས་ཡོད། དེ་བཞིན་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་གཙོས་བོད་མི་གནས་སྡོད་ས་གནས་གང་ས་ལ་འཁྲུངས་སྐར་རྣམ་པ་འདྲ་མིན་གྱི་ཐོག་ལ་སྲུང་བརྩི་ཞུ་བཞིན་གནང་ཡོད་ཀྱང་། བལ་ཡུལ་ནང་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་ས་གནས་གཞན་ལྟར་སྲུང་བརྩི་ཞུ་ཐུབ་མེད་པའི་སྐོར་ལ་ཚེ་བརྟན་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་སྙན་སྒྲོན་ཞུ། རང་དབང་རྒྱལ་ཁབ་ཚོའི་ནང་གནས་པའི་བོད་མི་ཚོས་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་ན་ཡང་། བལ་ཡུལ་གཞུང་གི་དམ་དྲག་གི་རྐྱེན་པས་བལ་ཡུལ་ནང་གི་བོད་མི་ཚོས་སྒེར་སོ་སོའི་ངོས་ནས་སྨོན་ལམ་བརྒྱབ་རྒྱུ་མ་གཏོགས། མཉམ་འཛོམས་ཀྱི་ཐོག་ནས་དུས་ཆེན་སྲུང་བརྩི་ཞུ་ཐུབ་ཀྱི་མེད་པ་རེད། འཕགས་པ་ཤིང་ཀུན་དུ་གླིང་སྐོར་དུ་ཕེབས་བཞིན་པ་རང་ལོ་85ཡིན་པའི་ཨ་མ་འཆི་མེད་སྒྲོལ་དཀར་ལགས་ཀྱིས། བལ་ཡུལ་ནང་བོད་མི་ཚོས་དུས་ཆེན་སྲུང་བརྩི་ཞུ་ཐུབ་ཀྱི་མེད་པའི་གནས་སྟངས་འདིའི་ཐོག་ལ་བློ་ཕམ་འདི་ལྟར་གནང་གི་འདུག། སྐུ་བསང་འབུལ་ཡས་དང་དེ་འདྲའི་རྒྱལ་བའི་ཞབས་བརྟན་བྱས་དེ་བས་ནི་དཔེ་ཁོ་ཚོ་ཉེན་ཁ་ཆེན་པོ་ཅིག་དམག་མི་དེ་འདྲའི་སྐུ་སྲུང་བསྡད་ནས་ཤག་དཀའ་ལས་ཁག་པོ་འདུག་བ། ཧ་སུ་འགྲོ་ས་མེད། སོ་སོ་རང་དབང་མེད་དེ་མི་ལུང་པ་ལ་དཀའ་ལས་ཁག་པོ་རེད་བསམ་ནས་ད་སེམས་པ་དེ་སྐྱོ་འདུག་ལ། རྒྱ་མི་གི་དབང་ཤུགས་ཀྱིས་ད་ནེ་པ་ལ་ནས་ཅང་བྱས་ཟིན་མི་འདུག་བ་ལེ། རང་ལོ་67ཡིན་པའི་ཚུལ་ཁྲིམས་བཟང་པོ་ལགས་ཀྱིས་བལ་ཡུལ་ནང་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་སྲུང་བརྩི་ཞུས་པ་དྲན་གྱི་མེད་ཀྱང་། པཎ་ཆེན་རིན་པོ་ཆེའི་སྐུ་ཐོག་གོང་མ་བལ་ཡུལ་ནང་ཕེབས་པ་དེ་དྲན་གྱི་འདུག་ཅེས་གསུངས་སོང་། དེ་འདྲ་ཁྱོན་ནས་དྲན་མ་སོང་། སྔ་མོ་པཎ་ཆེན་རིན་པོ་ཆེ་ཐེངས་མ་ཞིག་ཕེབས་པའི་སྒང་ལ་མི་ཁ་ཤས་ཡིས་མཇལ་ན་འགྲིག་གི་རེད། ཁ་ཤས་ཡིས་མཇལ་ན་མ་འགྲིག་ཟེར་ཡས་བཟོ་འདྲ་བྱས་ནས་དེ་མཇལ་ཡས་དེ་མ་བྱུང་ལྷག་འདྲ་བོ་ཅིག་ཆགས་བསྡད་འདུག་བ། དེ་ཅིག་ཧ་གོ་ཡོད། གཞན་འཁྲུངས་སྐར་བྱུང་མ་བྱུང་ཧ་གོ་མེད། བལ་ཡུལ་ནང་ཕྱི་ལོ་2008ཀྱི་ལོར་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་སྲུང་བརྩི་ཞུས་པའི་རྗེས་ལ་ད་བར་སྲུང་བརྩི་ཞུ་ཐུབ་མེད་པ་རེད་འདུག། སྤྱིར་བཏང་2008ཀྱི་སྔོན་ལ་བལ་ཡུལ་ནང་གི་བོད་མི་ཚོས་དུས་ཆེན་ཁག་སྲུང་བརྩི་ཞུ་ཐུབ་ཀྱི་ཡོད་ན་ཡང་། 2008ཀྱི་ལོར་བལ་ཡུལ་ནང་གི་བོད་མི་ཚོས་རྒྱ་ནག་གཞུང་ལ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེན་པོ་སྤེལ་བ་དང་། ལྷག་པར་དུ་ཕྱི་ལོ་2012ཀྱི་ལོར་བལ་ཡུལ་མཆོད་རྟེན་དུ་བོད་མི་ཞིག་གིས་རང་ལུས་མེར་སྲེག་བཏང་བའི་གནས་ཚུལ་བྱུང་བ་ནས་བཟུང་། བལ་ཡུལ་གཞུང་གིས་བོད་མི་ཚོའི་ཐོག་ལ་དམ་དྲག་བྱེད་རྒྱུ་དེ་ཤུགས་ཆེ་རུ་བཏང་ནས། ད་ཆ་དུས་ཆེན་ཁག་སྲུང་བརྩི་ཞུ་རྒྱུ་དེ་ཞེ་དྲག་གི་ཁག་པོ་ཆགས་ཡོད་པ་རེད། བལ་ཡུལ་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་དེ་ལོ་རེ་བཞིན་ཤུགས་ཆེ་རུ་འགྲོ་བཞིན་པ་ལྟར། བལ་ཡུལ་གྱི་སྲིད་འཛིན་བི་དི་ཡ་དེ་བི་བྷན་དྲ་རི་མཆོག་ཉི་མ་དགུའི་རིང་གི་རྒྱ་ནག་གི་འཚམས་གཟིགས་ཀྱི་ཆེད་དུ་འདི་ཚེས་25འི་ཉིན་པེ་ཅིང་དུ་འབྱོར་ཡོད་པ་རེད། བལ་ཡུལ་རྒྱལ་ས་ཀཏ་མན་གྲུ་ནས་ཚེ་བརྟན་ཡིན། ཡང་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཐད་ཀྱི་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇེམ་སི་མེག་གྷ་ཝིན་མཆོག་གིས་པཎ་ཆེན་རིན་པོ་ཆེའི་འཁྲུངས་སྐར་ལ་འཚམས་འདྲི་ཞུ་བ་དང་བསྟུན། རྒྱ་ནག་གཞུང་གི་ངོས་ནས་པཎ་ཆེན་རིན་པོ་ཆེའི་སྔོན་འགྲོའི་ཆ་རྐྱེན་གང་ཡང་མེད་པའི་གི་ཐོག་ནས་འཕྲལ་དུ་གློད་གྲོལ་དགོས་པ་གསུངས་པ་དང་སྦྲགས། རྒྱ་ནག་གཞུང་གིས་འགྲོ་བ་ཀུན་གྱི་ཆོས་དད་རང་དབང་ལ་སྲུང་བརྩི་དགོས་པའི་གི་རྒྱལ་སྤྱིའི་ཁྲིམས་དོན་ལ་བརྩི་བཀུར་དགོས་པ་གསུངས་ཡོད་པ་རེད། བོད་ཀྱི་གཞོན་ནུ་ལྷན་ཚོགས་དང་བོད་རང་བཙན་སློབ་ཕྲུག་ཚོགས་པ་གཉིས་ཀྱིས་པཎ་ཆེན་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གི་འཁྲུངས་སྐར་དང་བསྟུན། ད་ལྟའི་གནས་སྟངས་དྲིལ་བསྒྲགས་ཀྱི་ཆེད་རྡ་རམ་ས་ལ་ནས་སྦག་སྦག་སྐོར་སྐྱོད་ལས་འགུལ་བ་རྣམས་ཕྱི་ཚེས་25་ཉིན་ལྡི་ལི་ལ་འབྱོར་ཡོད་པ་རེད། དེ་བཞིན་ཡུ་རོབ་བོད་ཀྱི་གཞོན་ནུའི་ཚོགས་པ་དང་སུད་སིའི་བོད་ཀྱི་བུད་མེད་ཚོགས་པ་མཉམ་འབྲེལ་གྱིས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་དགུང་གྲངས་30་ལ་ཕེབས་པའི་སྤྲུལ་སྐུའི་འཁྲུངས་སྐར་རྒྱ་ནག་གཞུང་ཚབ་ཡན་ལག་ཁང་དུ་མདུན་སྐད་འབོད་དང་དགོས་འདུན་སྒྲོག་སྦྱང་ཡི་སྐུའི་འཁྲུངས་སྐར་ལ་འཚམས་འདྲི་སྨོན་ཚིག་ཞུ་བའི་གི་ལམ་ནས་སྲུང་བརྩི་ཞུ་གནང་ཡོད་པ་རེད། ཡང་བོད་ཀྱི་བུད་མེད་ལྷན་ཚོགས་ནས་རྒྱ་གར་ཡུ་པི་མངའ་སྡེའི་རྒྱལ་ས་ཆེ་ཁག་གསུམ་བརྒྱུད་ནས་རྒྱལ་ས་ལྡི་ལི་བར་དུ་པཎ་ཆེན་རིན་པོ་ཆེའི་གློད་གྲོལ་ཡོང་བའི་གི་གོམ་བགྲོད་ཀྱི་ལམ་ནས་སྤེལ་བའི་གི་ལས་འགུལ་ཞིག་བློ་བཟང་གིས་གནས་ཚུལ་རྒྱང་སྲིང་ཞུ་བ་ཞིག་ཉན་རོགས་ཞུ། བུད་མེད་ལྷན་ཚོགས་ཀྱི་ངོས་ནས་པཎ་ཆེན་རིན་པོ་ཆེ་མཆོག་མྱུར་དུ་གློད་གྲོལ་ཡོང་ཆེད་དུ་རྒྱ་གར་ཡུ་པི་མངའ་སྡེའི་གྲོང་ཁྱེར་ཆེ་ཁག་གསུམ་བརྒྱུད་རྒྱལ་ས་ལྡི་ལི་བར་ཞི་བའི་གོམ་བགྲོད་ལས་འགུལ་འགོ་འཛུགས་གནང་སྟེ། ལྡེ་ར་ལྡུན་ཁུལ་གྱི་བོད་མི་ཁག་ཅིག་ནས་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་ཡོང་བའི་རེ་བ་ཆེན་པོ་ཞིག་བཅངས་ཏེ། ད་རེས་ཀྱི་ལས་འགུལ་འདི་ཡི་ནང་མཉམ་ཞུགས་བྱེད་ཀྱི་ཡོད་ཅེས་འགྲེལ་བརྗོད་འདི་ལྟར་གནང་ང་ཚོ་རྒྱབ་སྐྱོར་བྱེད་མཁན་གྱི་འཛམ་བུ་གླིང་ནང་ལ་ཡོད་པའི་གི་རྒྱལ་ཁབ་ཚང་མ་ནས་གི་ཨ་ནི་རྦད་དེ་པཎ་ཆེན་རིན་པོ་ཆེ་མྱུར་དུ་ཨ་ནི་རྦད་དེ་གློད་གྲོལ་ཡོང་བའི་གི་ཨ་ནི་རེ་སྐུལ་ཞུ་གི་ཡོད། བུད་མེད་ལྷན་ཚོགས་ནས་ཐོག་མའི་འཆར་གཞི་ལྟར་བྱས་ན་ལྡེ་ར་ལྡུན་ནས་ལྡི་ལི་བར་དུ་རྐང་ཐང་གི་ཞི་བའི་གོམ་བགྲོད་བྱེད་རྩིས་ཡོད་ཀྱང་། ཆོག་མཆན་བྱེད་ཀྱི་མ་རག་པར་བརྟེན་ནས་གྲོང་ཁྱེར་མུ་ཛ་ཧྥར་ན་གར་དང་གྷ་ཛ་བཱད། མི་ར་ཊི་སོགས་གྲོང་ཁྱེར་ཆེ་ཁག་གསུམ་ཙམ་གྱི་ནང་དུ་སྐོར་སྐྱོད་ཀྱིས་གསར་འགོད་གསལ་བསྒྲགས་དང་། དཔོན་རིགས་ཁག་མཇལ་མོལ་གནང་རྩིས་ཡོད་པ་རེད་འདུག། ད་སང་ཉིན་དེ་ནས་མ་ཐོན་སོང་། ང་ཚོ་མུ་ཛ་ཧྥར་ན་གར་ལ་དང་པོ་དེ་བཀག་ཡ་ཡིན། མ་གི་ཡ་ང་ཚོ་གི་རྒྱ་གར་དཔོན་རིགས་མཇལ་ཡ་དང་ད་ག་ནང་བཞིན་གྱི་ཨ་ནི་གསར་འགོད་གསལ་བསྒྲགས་ཀྱི་ལས་འགུལ་ཅིག་ཡོད་རེད། དེ་ནས་མར་ད་བསྡད་ཡ་གི་ཆོག་མཆན་དེ་མེད་ཙང་ཤི་རྒྱག་མར་མི་ར་ཊི་མར་འགྲོ་ཡ་རེད། ད་མི་ར་ཊི་ང་ཚོས་གྲ་སྒྲིག་ཅིག་ད་བྱས་ཡོད་རེད། ཁོ་རང་ཚོས་འགྲིག་འགྲོ་གི་རེད། ད་ཡིན་ན་མར་ཆོག་མཆན་ཡིག་ཐོག་ལ་གནང་མེད་ནའི་འགྲིག་འགྲོ་གི་རེད་དེ་འདྲ་གསུངས་བསྡད་ཀྱི་འདུག། ད་མ་གིར་ཕྱིན་བྱས་ནས་ཨ་ནི་ས་གནས་ལ་སླེབས་སོང་ན་ང་ཚོས་གི་གསལ་པོ་ཆགས་དགོས་ཀྱི་རེད་ཞུ་གི་ཡིན། ཨ་ནི་དེ་ནས་མར་ང་ཚོས་གྷ་ཛི་ཨ་བཱད། དམིགས་བསལ་སྐུ་མགྲོན་ལྡེ་ར་ལྡུན་ས་གནས་དབུ་འཛིན་ནོར་བུ་ལགས་ནས། དེ་རིང་གི་ཉིན་མོ་འདི་བཞིན་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་ཉིན་མོ་སོང་དགའ་འོས་པ་ཞིག་རེད་ལ། འོན་ཀྱང་བཙོན་འོག་ཏུ་ཚུད་ནས་མི་ལོ་ཧྲིལ་པོ་24་འཁོར་བའི་ཡིད་སྐྱོ་བའི་ཉིན་མོ་ཞིག་ཀྱང་རེད་ཅེས་གསུངས་སོང་། ཐེངས་འདིར་ལྡེ་ར་ལྡུན་གྲོང་སྡེ་རང་སྐྱོང་ལྷན་ཚོགས་ཀྱི་སྤྱི་ཁྱབ་དཔོན་པོ་གཙོས་དཔོན་རིགས་ཁག་མང་པོ་ཞིག་ཆེད་དུ་གདན་ཞུ་དང་ཕེབས་འདུག་པ་དག་གིས་གསུང་བཤད་གནང་བ་དང་། གྲོང་སྡེ་རང་སྐྱོང་ལྷན་ཚོགས་ཀྱི་སྤྱི་ཁྱབ་དཔོན་པོ་སོ་ནི་ཡ་དགའ་མ་མཆོག་ནས། निश्चित रूप से जो हमारे चीन है, जो उन्होंने हमारे धर्म गुरु को कैद किया है, ये बहुत ही एक घृणित अपराध भी है कि जिसको हम अपना भगवान मानते हैं, उन्होंने उसको कैद कर लिया, तो हम भगवान རྒྱ་མིས་མ་རབས་དང་ཁྲིམས་འགལ་གྱི་ཐོག་ནས་པཎ་ཆེན་རིན་པོ་ཆེ་བཙོན་འཇུག་བྱས་པ་མྱུར་དུ་གློད་གྲོལ་ཡོང་བ་དང་། ནང་མི་མཉམ་འཛོམས་ཡོང་བའི་སྨོན་ལམ་ཡང་རྒྱག་གི་ཡིན་ཞེས་གསུངས་སོང་། ཐེངས་འདིར་ལྡེ་ར་ལྡུན་གྲོང་སྡེ་རང་སྐྱོང་ལྷན་ཚོགས་ཀྱི་ཚོགས་ཁང་ཆེན་མོའི་ནང་དུ་བོད་པ་ཚོས་མི་གྲངས་1000་མ་ཟིན་ཙམ་ཞིག་འདུ་འཛོམས་ཀྱིས། པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་གྱི་སྤྲུལ་སྐུར་བསྟོད་པ་དང་། བཙོན་འོག་ནས་མྱུར་དུ་གློད་གྲོལ་ཡོང་ཆེད་བསྒྲགས་གཏམ་སྤེལ་བ། གནད་ཡོད་དཔོན་རིགས་ཁག་ཅིག་ནས་གཏམ་བཤད་སྤེལ་བ་སོགས་གནང་ཞིང་། ལྡེ་ར་ལྡུན་ཁུལ་གྱི་གོམ་བགྲོད་པ་120་ཙམ་ཡོད་པ་ནང་འདི་ལྟ་བུའི་ཚེས་25་ནས་ལྡེ་ར་ལྡུན་ནས་དབུ་འཛུགས་ཀྱིས། ཕྱི་ཚེས་29་ཉིན་ལྡི་ལི་མཉམ་འཛོམས་ཀྱི་གོམ་བགྲོད་ཤུགས་ཆེ་ཙམ་གནང་རྒྱུ་དང་། ད་དུང་རྒྱ་གར་དཔོན་རིགས་ཚོ་ལ་ཞུ་གཏུག་སོགས་གནང་འཆར་ཡོད་ལེ་རེད་འགའ། ད་ལྟ་ལོ་ཆུང་ང་ཚོ་ང་ཚོའི་གི་རྗེས་མ་དེ་ཚོ་སློབ་སྦྱོང་ཡོད་པ་དང་སྙིང་སྟོབས་ཆེ། ད་ད་ལྟ་ཏིས་ཏིས་ག་ལེ་ག་ལེ་ཡར་ལངས་ཡོང་གི་འདུག་ང་དེ་ཡིན་དུས་གང་ལ་ཡ་ང་རེ་བ་ཆེན་པོ་ཞེ་དྲག་ཡོད། འདི་ར་དེ་ནས་ཤེས་རིག་ནས་ཤེས་རང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་ནས། ཡང་ཆབ་སྲིད་བཙོན་ཟུར་པད་མ་དབང་ཆེན་ལགས་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། དེ་ཡང་ཁམས་དཀར་མཛེས་རྫོང་ཁོངས་ཀྱི་འོ་ཟངས་གྲོང་པའི་གི་ནང་གི་ཆབ་སྲིད་བཙོན་ཟུར་པད་མ་དབང་ཆེན་ལགས་ཉིན་གཉིས་ཙམ་གྱི་གོང་ནད་གཞི་དྲག་པོས་ཀྱིས་མནར་བའི་རྐྱེན་གྱིས་ཁྲིན་ཏུའུ་གྲོང་ཁྱེར་སྨན་ཁང་ཞིག་ནང་ལ་སྨན་པ་བསྟེན་གཏུགས་བྱས་ཀྱང་དྲག་སྐྱེད་མ་བྱུང་བར་སྟབས། ཟླ་བ་འདི་གི་ཚེས་26་ཉིན་གྱི་ཉིན་གུང་ཆུ་ཚོད་12་ཡི་ཕྱེད་ཀ་ཙམ་ཞིག་གི་ཐོག་ལ་འདས་གྲོངས་སུ་གྱུར་ཡོད་པ་རེད་འདུག། ཁོང་ལ་ནད་གཞི་གཙོ་བོ་དེ་ནི་སྒལ་པ་ན་ཟུག་བརྒྱབ་པ་དང་གཟུགས་པོའི་ནང་ལ་ཆུ་བསགས་ཏེ་ལུས་པོ་ཡོངས་རྫོགས་སྐྲངས་ཏེ་ལྷམ་གྱོན་མ་ཐུབ་པ་སོགས་ཀྱི་དཀའ་ངལ་འཕྲད་པ་དེའི་ཡོང་རྐྱེན་གཙོ་བོ་དེ་ནི། ཕྱི་ལོ་2016་ལོ་ཡི་བོད་ཟླ་དང་པོ་གི་ཚེས་1་ཉིན་བོད་ཁམས་དཀར་མཛེས་ཁུལ་དུ་གཟའ་གྲོང་ཚོ་ཡི་ནང་དུ་པད་མ་དབང་ཆེན་ལགས་ཀྱིས་བོད་རྒྱལ་ཁབ་ཆེན་པོའི་གི་རྒྱལ་གླུ་གཏོང་བ་ལ་བརྟེན་ནས་ཁོང་རྒྱ་ནག་གཞུང་གི་ཉེན་རྟོག་པ་ཡིས་འཛིན་བཟུང་བཙོན་འཇུག་གི་རྡུང་རྡེག་ཚབས་ཆེན་བཏང་སྟེ་ཟླ་བ་གཅིག་དང་ཉི་མ་བཅུ་གྲངས་ཤིག་བཙོན་འཇུག་བྱས་པའི་གི་རྗེས་ནད་མནར་སོགས་ཀྱི་རྐྱེན་པས་གི་ཁོང་གློད་གྲོལ་བཏང་ཡོད་པ་རེད། ཡིན་ན་ཡང་ཕྱི་ལོ་2017་ལོ་ལ་རྒྱ་ནག་སྨན་ཁང་ཁག་ལ་ཁོང་གི་ནད་གཞི་དེ་བསྟེན་གཏུགས་བྱས་ཀྱང་ཕན་མེད་པ་རེད། པད་མ་དབང་ཆེན་ད་ལོ་རང་ལོ་31་ཡིན་པ་རེད། ཁོང་གིས་དེ་སྔ་ཕྱི་ལོ་2002་ལོ་ལ་རྒྱ་གར་ལ་དུ་སླེབས་ཏེ་གོ་པལ་པུར་བོད་ཁྱིམ་དུ་ལོ་གཉིས་སློབ་སྦྱོང་བྱས་པའི་གི་རྗེས་ཕྱིར་ཕ་ཡུལ་དུ་ལོག་སྟེ་དཀར་མཛེས་ཁུལ་དུ་མོ་ཊ་ཟླ་གླ་རྒྱུགས་ཏེ་ཁྱིམ་ཚང་གི་འཚོ་ཐབས་གཉེར་བཞིན་ཡོད་པ་རེད་འདུག། ཡང་པཎ་ཆེན་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30་ལ་ཕེབས་པའི་གི་འཁྲུངས་སྐར་དབུས་བོད་མིའི་སྒྲིག་འཛུགས་ཀྱིས་གཞུང་འབྲེལ་གྱི་ཐོག་ནས་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཕྱི་ཟླ་4་པ་གི་ཚེས་25་ཉིན་སྲུང་བརྩི་བྱས་ཤིང་། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་རྒྱ་ནག་གཞུང་གིས་ཆོས་ལ་ཐེ་ཇུས་བྱས་པ་ནི་ནོར་འཁྲུལ་ཡིན་པ་དང་། མ་འོངས་པར་རྒྱ་ནག་གཞུང་ལ་བླ་མའི་ཡང་སྲིད་ངོས་འཛིན་གྱི་གནད་དོན་ནང་ཐེ་ཇུས་བྱེད་པའི་གི་ཐོབ་ཐང་རྩ་བ་ནས་མེད་པ་གསུངས་འདུག་ད་དུང་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་ཆུང་སྲིད་རིན་པོ་ཆེ་རྒྱ་ནག་གཞུང་གིས་ངེས་པར་དུ་གློད་གྲོལ་གཏོང་དགོས་པ་དང་། རང་དབང་ཆ་ཚང་གི་ཐོག་ནས་ཆོས་ཕྱོགས་ཀྱི་མཛད་པ་དང་བོད་མིའི་ཆོས་རིག་སྐད་ཡིག་དང་བཅས་པ་ལ་སྐུ་ཐོག་གོང་མའི་གི་མཛད་པ་ལྟར་ཡོང་རྒྱུ་ལ་སྨོན་ལམ་དང་རེ་བ་ཡོད་ཅེས་གསུངས་ཡོད་པ་རེད། ཞིབ་ཕྲའི་གནས་ཚུལ་རྡ་རམ་ས་ནས་བློ་བྷེ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། པཎ་ཆེན་ཆུང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་30་ལ་ཕེབས་པ་གི་འཁྲུངས་སྐར་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་སྤྱི་ཟླ་4་པ་གི་ཚེས་པ་25་ཉི་མ་སྲུང་བརྩི་གནང་སྐབས། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་རྒྱ་ནག་གཞུང་ལ་ཡང་སྲིད་དང་འབྲེལ་བའི་ཐེ་ཇུས་ཀྱི་ཐོབ་ཐང་རྩ་བ་ནས་མེད་ཅེས་གསལ་སྟོན་གནང་གི་འདུག། རྒྱ་ནག་གཞུང་གིས་ཆོས་ལ་ཐེ་ཇུས་བྱས་པ་འདི་ནོར་འཁྲུལ་རེད། མ་འོངས་པ་ཡིན་པ་ཡིན་ན་ཡང་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་ཇུས་བྱས་པ་ཡིན་ན་གཞི་མེད། ཁུངས་མེད། ལམ་དང་ལུགས་མ་མཐུན་པ། ཁྲིམས་འགལ་ཆགས་ཀྱི་ཡོད་རེད། འདི་སོང་ཙང་རྒྱ་ནག་གཞུང་ལ་ཡང་སྲིད་དང་འབྲེལ་བའི་ཐོག་ནས་ཐེ་ཇུས་བྱེད་ཡག་གི་ཐོབ་ཐང་རྩ་བ་ཉིད་ནས་ཡོད་མ་རེད་ཞེས་བྱས་ཞུ་འདོད་བྱུང་སོང་། ཡང་སྲིད་སྐྱོང་མཆོག་ནས་ཆུང་སྲིད་རིན་པོ་ཆེ་རྒྱ་ནག་གཞུང་གིས་ངེས་པར་གློད་གྲོལ་གཏོང་དགོས་པ་དང་། རང་དབང་ཆ་ཚང་གི་ཐོག་ཆོས་ཕྱོགས་ཀྱི་མཛད་པ་དང་། བོད་མིའི་ཆོས་རིག་སྐད་ཡིག་དང་བཅས་པར་སྐུ་ཐོག་གོང་མ་གི་མཛད་པ་ལྟར་ཡོང་རྒྱུར་སྨོན་ལམ་དང་རེ་བ་ཡོད་པ་གསལ་བཤད་གནང་གི་འདུག། གཞན་ཡང་བོད་མི་གཞོན་སྐྱེས་པདྨ་རྣམ་གྲོལ་གྱིས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་འདྲ་བོ་ཡིན་པ་ན་ད་འཛམ་གླིང་ནང་ན་བཙོན་པ་ཆུང་ཤོས་གྲས་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཁོང་ཚོ་གི་ག་ཚོད་དཔལ་འབྱོར་ཐོག་ནས་ཡར་རྒྱས་འགྲོ་གི་ཡོད་པ་ཡིན་ན་ལས་དངོས་གནས་ཀྱི་འགྲོ་བ་མིའི་ཐོབ་ཐང་ཐོག་ལ་དངོས་གནས་མ་ལ་ཉམས་ཆག་འགྲོ་གི་ཡོད་པ་དང་། ཨ་ནི་འདི་ཁོང་ཚོ་གི་འདི་ཐོག་ལ་བསམ་བློ་བཏང་དགོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག། ཡང་བུད་མེད་ཚོགས་པས་བཞུགས་སྒར་ཐེག་ཆེན་ཆོས་གླིང་གི་དཔའ་བོའི་རྡོ་རིང་གི་མདུན་འཁྲུངས་སྐར་སྲུང་བརྩི་དང་འབྲེལ། གོམ་བགྲོད་འགོ་འཛུགས་ཀྱི་མཛད་སྒོ་གནང་སྐབས། ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ལྟ་ག་པར་བཞུགས་ཡོད་མེད། ཨ་ནི་དེ་ག་ནང་བཞིན་ཀུན་གཟིགས་པཎ་ཆེན་རིན་པོ་ཆེའི་གནས་སྟངས་ག་འདྲས་ལ་ཡོད་མེད་དེ་འདྲས་ཀྱི་ཨ་ནི་རྒྱ་གར་གཞུང་ནས་ཨ་ནི་ཅིག་རྒྱ་ནག་གཞུང་ལ་འབོད་སྐུལ་ཞུ་རོགས་གནང་ཟེར་ལབ་ནས་དེ་རེད། གཉིས་པ་དེ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མྱུར་དུ་གློད་གྲོལ་ཡོང་བའི་གི་ཨ་ནི་རྒྱབ་སྐྱོར་གནང་རོགས་གནང་ཟེར་ལབ་ང་ཚོ་དགོས་འདུན་གཉིས་ཡོད་ལགས། ཡང་གོམ་བགྲོད་པ་སྐལ་བཟང་དབྱངས་སྐྱིད་ཀྱིས་རྒྱལ་བ་རིན་པོ་ཆེའི་ཡང་སྲིད་པཎ་ཆེན་རིན་པོ་ཆེ་ངོས་འཛིན་གནང་དགོས་ཀྱི་ཡོད་པས། བོད་མི་རང་གིས་ངོས་འཛིན་གྱིས་པཎ་ཆེན་རིན་པོ་ཆེ་ངོས་ལེན་གནང་དགོས་ཀྱི་ཡོད་པ་ངོ་སྤྲོད་གནང་གི་འདུག། རྒྱ་ནག་གིས་ཡང་པཎ་ཆེན་རིན་པོ་ཆེ་རྫུན་མ་ཅིག་ཡ་འདི་བྱེད་ཀྱི་དང་ངོས་འཛིན་གནང་གི་དང་ཁོ་རང་ཚོ་གིས། ཨ་ནི་དེ་འདྲའི་རང་བཞིན་བྱེད་ཀྱི་ཡིན་ན་ཨ་ནི་མ་འོངས་པ་ལ་ང་ཚོ་བོད་འདི་དཀའ་ངལ་ཆེན་པོ་ཆགས་ས་རེད། བོད་འདི་ག་པར་འགྲོ་མིན་ཧ་གོ་ས་མ་རེད། ང་རང་ཚོ་གཙོ་བོ་ང་རང་ཚོ་རྩ་བའི་བླ་མ་པཎ་ཆེན་རིན་པོ་ཆེ་ངོ་ཐོག་ད་ལྟ་ང་རང་ཚོ་གི་བོད་མི་རང་གིས་ངོས་ལེན་བྱེད་རྒྱུ་ཅིག་ངོས་འཛིན་བྱེད་རྒྱུ་པཎ་ཆེན་བླ་མ་དེ་འདི་རང་གིས་ང་ཚོ་ངོས་འཛིན་གནང་དགོས་ཡོད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་11་པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30་ལ་ཕེབས་པ་གི་སྐབས་དང་བསྟུན། འདི་ག་བཞུགས་སྒར་རྡ་རམ་ས་ལ་ལ་རྟེན་གཞི་བྱས་པ་དབུས་བོད་ཀྱི་བུད་མེད་ལྷན་ཚོགས་ནས་གོ་སྒྲིག་གནང་སྟེ། བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་གྱི་གྲོང་ཁྱེར་ཅན་དི་གར་བར་དུ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་རྒྱ་ནག་གི་བཙན་ཁྲིད་འཛིན་བཟུང་གི་འོག་ནས་གློད་གྲོལ་གྱི་ཆེད་དུ་ཞི་བའི་གོམ་བགྲོད་ཅིག་འགོ་འཛུགས་གནང་སོང་། གཞན་ཡང་པཎ་ཆེན་རིན་པོ་ཆེ་སྐུ་ཐོག་10་པ་དང་11་པ་གཉིས་ཀ་གི་སྐོར། བོད་ཀྱི་འགྲེམས་སྟོན་ཁང་དུ་པར་རིས་འགྲེམས་སྟོན་ཟིག་ཀྱང་གནང་ཡོད་པ། སྔགས་ཆེན་རིན་པོ་ཆེ་དང་སྲིད་སྐྱོང་བློ་བཟང་སེང་གེ་རྣམ་གཉིས་ནས་དབུ་འབྱེད་གནང་སོང་། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། ཡང་ཧོང་ཀོང་ནང་སྨྲ་བརྗོད་རང་དབང་འདུ་འཛོམས་ཀྱི་རང་དབང་གི་ཐོག་ལ་བརྩི་བཀུར་ཆ་ཚང་ཞུ་དགོས་ཀྱི་རེད་ཅེས་དབྱིན་ཇིའི་སྲིད་བློན་ལས་ཁུངས་ནས་གསུངས་འདུག། དེ་ཡང་ཧོང་ཀོང་དམངས་གཙོ་དོན་གཉེར་བ་ཚོ་ཡིས་ཕྱི་ལོ་2014་ལོ་ལ་ཧོང་ཀོང་ནང་ཉེས་རྡུང་གི་ལས་འགུལ་སྤེལ་བའི་གི་དོན་རྐྱེན་གྱི་འོག་དམངས་གཙོ་དོན་གཉེར་བ་ཁག་ཅིག་ལས་འགུལ་གོ་སྒྲིག་བྱས་པའི་གི་ཉེས་མིང་གི་ཐོག་ནས་རེས་གཟའ་ལྷག་པ་ཡི་ཉིན་དངོས་སུ་བཙོན་འཇུག་བྱས་པའི་གི་གནས་ཚུལ་བྱུང་བའི་གི་ཉིན་གཅིག་གི་རྗེས་སུ་དབྱིན་ཇིའི་སྲིད་བློན་ཐེ་རེ་སི་མེ་མཆོག་གིས། མགྲིན་ཚབ་པ་ཞིག་གིས་མི་འདི་དག་ལ་ཉེས་ཆད་བཀལ་བ་འདིར་མ་འོངས་པ་ལ་ཧོང་ཀོང་ནས་ཞི་བའི་གི་ངོ་རྒོལ་གྱི་ལས་འགུལ་རིགས་བཀག་འགོག་གི་ཆེད་དམིགས་ཚད་འདི་ནི་ཧ་ཅང་གི་བློ་འཚབ་ཆེ་བའི་གི་རང་བཞིན་ཞིག་རེད་ཅེས་དང་། ཡང་མགྲིན་ཚབ་པ་དེ་ཡིས་ཧོང་ཀོང་ནང་སྨྲ་བརྗོད་རང་དབང་དང་འདུ་འཛོམས་རང་དབང་གཉིས་ཀ་སྲུང་སྐྱོབ་བྱ་རྒྱུ་ཕྱི་ལོ་1997་ལོ་ལ་ཧོང་ཀོང་གི་རྒྱ་ནག་ལ་རྩིས་སྤྲོད་སྐབས་རྒྱ་ནག་དང་དབྱིན་ཡུལ་ཟུང་འབྲེལ་གསལ་བསྒྲགས་ཀྱི་ཡིག་ཆའི་ནང་ལ་གསལ་ཡོད་པས་འདི་དག་ལ་བརྩི་བཀུར་བྱ་རྒྱུ་ནི་གལ་ཆེན་པོ་རེད་ཅེས་བརྗོད་ཡོད་པ་རེད། ཡང་རྒྱ་ནག་ནི་ཨ་མི་རི་ཀ་ལ་ཨུ་རུ་སུ་ལས་དམག་དོན་འཐབ་ཇུས་ཀྱི་འགྲན་ཡ་ཆེ་བ་ལ་ངོས་འཛིན་གནང་གི་ཡོད་པ་ཨ་མི་རི་ཀའི་མཁའ་དམག་སློབ་སྟོན་པ་འབུམ་རམས་པ་ཝི་ལིམ་སི་རོབ་ནས་གྲོས་ཚོགས་ཀྱི་ཉན་ཞིབ་ཚོགས་འདུ་ལ་གསུངས་འདུག། དེའི་སྐོར་འདི་གའི་ཆེད་གཏོང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་མཁོ་སྤྲོད་ཞུས་པ་ཞིག་གནས་ཚུལ་གཟིགས་རོགས། རེས་གཟའ་ཕུར་བུའི་ཉིན་ཨ་མི་རི་ཀའི་གྲོས་ཚོགས་སུ་རྒྱ་ནག་གི་ལས་དོན་ཆེས་མཐོའི་ཚོགས་ཆུང་གི་གོ་སྒྲིག་འོག་རྒྱ་ནག་ནི་མཁའ་དབྱིངས་འཐབ་ཇུས་ཀྱི་འགྲན་ཡ་ཞེས་པའི་བརྗོད་གཞིའི་ཐོག་ལ་ཡང་ཉན་ཞིབ་ཚོགས་འདུ་ཞིག་ཚོགས་གནང་སོང་། ཕྱི་ཟླ་4་པའི་ཚེས་25་ཉིན་ཨ་མི་རི་ཀའི་གྲོས་ཚོགས་སུ་བསྐོང་ཚོགས་གནང་ཞིང་། ཚོགས་འདུའི་ཐོག་ཟུང་འབྲེལ་ཚོགས་གཙོ་ཁེ་རོ་ལིན་བར་ཐོ་ལེ་མེའུ་དང་མའི་ཀལ་མེག་ཌེ་བིད་རྣམ་གཉིས་ཀྱི་དབུ་བཞུགས་ཐོག་མཁའ་དབྱིངས་དམག་དོན་འཐབ་ཇུས་ཀྱི་འགྲན་ཡ་ཐད་ཨ་མི་རི་ཀའི་གནམ་དམག་བློན་ཆེན་གྱི་སྤྱི་ཁྱབ་སློབ་སྟོན་པ་དང་། གནམ་དམག་དགོས་མཁོ་དང་འཕྲུལ་རིག་ཆེད་ཀྱི་བློན་ཆེན་ལས་རོགས་འབུམ་རམས་པ་ཝི་ལིམ་རོ་པར་གྱིས། We've seen China continue to develop weapons that are going to make space a contested warfighting domain. Their ASAT test ད་ལྟ་རྒྱ་ནག་གིས་མུ་མཐུད་གོ་མཚོན་ཡར་རྒྱས་གཏོང་བཞིན་ཡོད་པ་མཐོང་རྒྱུ་ཡོད་པ་དེས། བར་སྣང་མཁའ་དབྱིངས་འདི་དམག་སའི་འཐབ་ར་ཞིག་ཏུ་འགྱུར་རྒྱུ་ཡིན་པས། རྒྱ་ནག་གིས་ཨེ་སེཊ་ཞེས་པའི་མིས་བཟོས་སྲུང་སྐར་བརྒྱུད་ནས་མེ་ཤུགས་འཕུར་མདའ་ལ་འགོག་ཐབས་ཀྱི་ཚོད་ལྟ་བྱས་པ་དང་། ཉེ་བའི་ཆར་མིས་བཟོས་རྒྱུ་སྐར་གྱི་ཁ་གཏད་ལ་ནུས་ཤུགས་གསར་བཟོའི་ལས་དོན་སྤེལ་བ་ཡོངས་གྲགས་རེད། རྒྱ་ནག་གིས་ཐབས་ཇུས་ག་རེ་འཛིན་མིན་གསལ་པོ་ཡིན་པ་དང་། ཨ་རིའི་ངོས་ནས་མཁའ་དབྱིངས་དང་མཚོ་ཐོག་ས་ཐོག་བཅས་གང་སར་དམག་འཐབ་གོ་མཚོན་དཔུང་འཇོག་བྱེད་ཡག་ཡོད་པ་དེ་ནི་དམག་དོན་ནུས་པ་ཤུགས་ཆེ་རུ་གཏོང་བར་ཕན་ཐོགས་ཡོང་གི་རེད་ཅེས་གསུངས་སོང་། The ability to navigate and put weapons precisely on target and do that དམག་དོན་དང་འབྲེལ་བའི་སློབ་སྟོན་པ་ཝི་ལིམ་རོ་པར་གྱིས་ད་དུང་འདས་པའི་དུས་རབས་ནང་དུ་དམག་དོན་གྱི་ཐོག་ནས་འཛམ་གླིང་ལ་ཤུགས་རྐྱེན་ཆེན་པོ་བྱུང་ཡང་། མི་རབས་རྗེས་མའི་དུས་སུ་མཁའ་དབྱིངས་ཡུལ་སྐོར་སྤྲོ་འཆམ་དང་གཏེར་ཁ་སྔོག་ས་ལྟ་བུར་གྱུར་པའི་གནས་སྟངས་ཤིག་ཆགས་རྒྱུ་ཡིན་ཞིང་། དུས་ཚོད་འདི་འདྲ་ཞིག་སླེབས་ཡོད་དུས། བློ་ཉེ་བའི་མཐུན་གྲོགས་རྒྱལ་ཁབ་ཁག་དང་མཉམ་ལས་བྱས་ནས། བར་སྣང་མཁའ་དབྱིངས་ཀྱི་བདེ་འཇགས་ལྟ་སྲུང་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་པ་དང་། མཁའ་དབྱིངས་ཀྱི་དམིགས་ས་གཙོ་བོ་ཞིག་ནི་རྒྱལ་སྲུང་བདེ་འཇགས་དང་ཚོང་དོན་ཁག་དྲ་ལམ་གྱི་མཐུན་རྐྱེན་སོགས་གང་ཅིར་ཁེ་ཕན་ཐོགས་ཡོད་པ་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་གནམ་དམག་སྡེ་ཚན་གྱི་བློན་ཆེན་ལས་རོགས་ཁོང་གིས་རྒྱ་ནག་གིས་འཕྲུལ་རིག་དངོས་པོ་མང་པོ་བཟོས་ཡོད་པས། མཐུན་གྲོགས་ཤིག་ཏུ་ངོས་འཛིན་བྱས་པ་ལས་དོགས་ཟོན་གྱི་གཞི་རྩར་འཛིན་དགོས་པ་འགྲེལ་བརྗོད་གནང་བ་དང་ཕྱོགས་མཚུངས། ཨ་མི་རི་ཀ་ལ་ཨུ་རུ་སུ་དེ་ཁ་གཏད་ཡིན་ཡང་། རྒྱ་ནག་དེ་ད་ཆ་ཚོང་དོན་དཔལ་འབྱོར་གྱི་སྟོབས་ཤུགས་ཆེ་བའི་ཆ་ནས་ཁ་གཏད་ཉེན་ཁ་ཆེ་བར་ངོས་འཛིན་གནང་གི་ཡོད་པ་འགྲེལ་བརྗོད་གནང་སོང་། ཉན་ཞིབ་ཚོགས་འདུ་དེའི་ཐོག་ད་དུང་ཨ་མི་རི་ཀའི་དམག་དོན་སྤྱི་ཁྱབ་ཟུར་པ་ཇེམ་སི་ཁཱར་ཊ་རའིཊ་ལགས་ཀྱིས། ད་ལྟ་བར་སྣང་མཁའ་དབྱིངས་ཀྱི་འཐབ་ཇུས་ཐོག་ལ་དོ་ཁུར་གནང་སྐབས། ཨ་མི་རི་ཀའི་རྒྱལ་ཁབ་ཀྱི་ངོས་ནས་ཟླ་བའི་གྲོང་དུ་འགྲུལ་ལམ་ལ་དོ་སྣང་ཕྲན་བུ་གནང་དགོས་ཤིང་། མཁའ་དབྱིངས་གནམ་དམག་གི་གྲངས་ཀ་ལས་སྤུས་ཚད་ཐོག་ལ་དོ་ཁུར་ཆེ་བ་དགོས་པ་འགྲེལ་བརྗོད་གནང་ཞིང་། རྒྱ་ནག་གི་མི་དམངས་བཅིངས་འགྲོལ་དམག་ཟེར་བའི་སྲིད་ཇུས་དང་ལས་དོན་བྱེད་ཕྱོགས་ལ་གཞིགས་ཏེ། ཨ་མི་རི་ཀའི་ངོས་ནས་དམག་དོན་སྲིད་ཇུས་དང་སྦྱོང་བརྡར་གནང་དགོས་པ་མ་ཟད། དམག་དོན་སྟངས་འཛིན་གྱི་ལམ་ལུགས་ནུས་པ་བསྐྱར་གསོ་དགོས་ཤིང་། འཛམ་གླིང་ནང་ལྟ་ཞིབ་ནན་པོ་དགོས་པ་དང་། མཁའ་དམག་སྤྱི་ཁྱབ་པར་ཡང་དགོས་མཁོ་དང་འཚམ་པའི་སྔོན་རྩིས་ཐག་གཅོད་གནང་བའི་དབང་ཆ་དེ་ཆེ་ཙམ་དགོས་པ་སོགས་ཀྱི་སྐོར་འགྲེལ་བརྗོད་གནང་ཞིང་། རྒྱ་ནག་དེ་བཞིན་སྣང་ཚུལ་དུ་ཨ་མི་རི་ཀའི་རྗེས་སུ་ཡོད་ཀྱང་། ངང་རྒྱུན་རིང་པོའི་ཐོག་ནས་ངང་སྒུག་བྱེད་ཐུབ་མཁན་ཞིག་ཡིན་པ་དེ་དངངས་འཚབ་བྱེད་གཞིར་འགྲེལ་བརྗོད་གནང་བ་དང་ཕྱོགས་མཚུངས། ཨ་མི་རི་ཀའི་ངོས་ནས་དུས་ཀྱི་འགྱུར་བ་དང་འཚམ་པའི་ད་ལྟའི་ཆར་འཕྲུལ་རིག་ཡར་རྒྱས་དང་མཉམ་སྐྱོད་བྱེད་ཐུབ་ཀྱི་ཡོད་ཀྱང་། ད་དུང་ཡང་དོགས་ཟོན་བྱ་རྒྱུ་དེ་གལ་ཆེན་པོ་ཡིན་པར་སྔོན་བརྡ་བཏང་སོང་། རིང་མིན་ཨ་མི་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་འབྲེལ་བའི་ཆེས་མཐོའི་ཚོགས་ཆུང་གིས་གོ་སྒྲིག་གནང་པའི་མཁའ་དབྱིངས་དམག་དོན་འཐབ་ཇུས་དང་འབྲེལ་བའི་ཉན་ཞིབ་ཚོགས་འདུ་དེ་འདྲ་ཞིག་ཕྱི་ཟླ་6་པའི་ཚེས་7་ཉིན་སླར་ཡང་འཚོགས་རྒྱུ་རེད་བཞག་ཨ་མི་རི་ཀའི་གྲོས་ཚོགས་ཀྱི་ཚོགས་ཁང་མདུན་ནས་པར་ལེན་ཕྱོགས་སྒྲིག་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། རྒྱ་གར་ལྷོ་ཕྱོགས་ཁུལ་དུ་པཎ་ཆེན་ཡང་སྲིད་དགེ་འདུན་ཆོས་ཀྱི་ཉི་མ་མཆོག་གློད་གྲོལ་ཡོང་ཆེད་གོམ་བགྲོད་ལས་འགུལ་དང་མཉམ། དགུང་གྲངས་30་ལ་ཕེབས་པའི་སྐུ་ཡི་འཁྲུངས་སྐར་སྲུང་བརྩི་གནང་བའི་སྐོར་ལ་པད་མ་དངོས་གྲུབ་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གཟིགས་རོགས། རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་དགོན་པའི་ནང་དུ་ཆུང་སྲིད་རིན་པོ་ཆེ་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་སོང་ལ། མཛད་སྒོའི་ཐོག་བཀྲ་ཤིས་ལྷུན་པོའི་དགོན་པའི་མཁན་རིན་པོ་ཆེ་མཆོག་ནས་བཀྲ་ཤིས་ལྷུན་པོའི་དགོན་པ་དང་པཎ་ཆེན་ཨིར་ཏི་ནི་ཞབས་ཞུ་ལས་དོན་བསྟི་གནས་ཁང་གཉིས་ཀྱིས་སྤེལ་བའི་ཡོངས་ཁྱབ་གསལ་བསྒྲགས་སྒྲོག་སྦྱང་གནང་བའི་ནང་དུ། པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དེ་ནི་དོན་དངོས་ཐོག་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་རང་དབང་སོགས་རྡོག་རོལ་བཏང་བ་གསལ་པོ་ཡིན་པ་གསུངས་གནང་སོང་། འདི་ནི་བོད་ཀྱི་བླ་ཆེན་གཅིག་གི་ཡང་སྲིད་བརླག་པའི་གནད་དོན་གཅིག་པུ་མ་ཡིན་པར། དོན་དངོས་ཐོག་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་མོས་དང་། འགྲོ་བ་མིའི་ཐོབ་ཐང་སོགས་ལ་ཚད་ལས་བརྒལ་བའི་རྡོག་རོལ་བཏང་དང་བཏང་བཞིན་ཡོད་པའི་ཁུངས་སྐྱེལ་ར་སྤྲོད་གསལ་པོ་བྱེད་ཀྱི་ཡོད། ཡང་སྐབས་དེར་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་ལགས་ཀྱིས་གསུང་ཡས་ལ་པཎ་ཆེན་སྐུ་གོང་མས་བོད་བསྟན་སྲིད་མི་རིགས་རིག་གཞུང་དང་བཅས་པའི་ཐོག་རླབས་ཆེན་མཛད་རྗེས་བསྐྱངས་གནང་བར་བཀའ་དྲིན་རྗེས་དྲན་དང་སྦྲགས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་གི་ཡང་སྲིད་ངོས་འཛིན་གནང་བའི་བརྒྱུད་རིམ་ངོ་སྤྲོད་དང་འབྲེལ་གསུང་ཡས་ལ། སྤྱི་ཡོངས་ཀྱི་རྒྱལ་སྤྱིའི་ཐོག་ནས་རྒྱབ་སྐྱོར་ཡག་ཐག་ཆོད་ཐོབ་ཀྱི་ཡོད་རེད། ད་ཡིན་ནའི་ང་རང་ཚོས་བསོད་ནམས་ཀྱིས་མ་ཞུས་པ་ལ་བརྟེན་ནས་མཇལ་ཐུབ་ཡས་ཀྱི་གནས་བབ་ཞིག་མེད་པས་ན། ད་བསོད་ནམས་བསགས་ཡས་འདི་ང་རང་ཚོ་རང་གིས་བྱས་བྱས་རེད་མ་གཏོགས་པའི་གཞན་དག་ཅིག་ལ་སྐྱབས་འཇུག་ཞུ་ཡས་ཀྱི་གནས་བབ་ཅིག་ཡོད་མ་རེད། དེ་ཚོའི་ཐོག་ལ་ག་དུས་ཡིན་ནའི་དགོངས་པ་བཞེས་དགོས་དེ་གལ་ཆེན་པོ་རེད་ཞུ་ཡས་ཡིན། པཎ་ཆེན་སྐུ་ཕྲེང་11་པ་དེ་ནི་རྒྱ་ནག་གཞུང་གིས་གར་སོང་ཁྲིད་ནས་ད་ལྟ་བར་དུ་ང་ཚོ་མི་མང་ལ་ཅི་ཡང་ས་ཤེས་མེད། དེའི་ཆེད་དུ་ནི་ང་ཚོ་ད་ལྟ་ག་ ག་རེ་ཟེར་ད་དེ་ཁོང་གི་ག་དུས་ཡིན་ན་གི་ང་ཚོ་མི་མང་ལ་གསལ་བཤད་དགོས་ཀྱི་འདུག་དེའི་དོན་དུ་ནི་འཛམ་གླིང་རྒྱལ་སྤྱི་ཡོངས་ཚང་མ་གིས་ནི་ང་ཚོ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཟླ་བ་འདིའི་ཕྱི་ཚེས་25་ཉིན་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་གྲངས་30་ལ་ཕེབས་པའི་སྐུའི་འཁྲུངས་སྐར་དང་སྟབས་བསྟུན་གནང་སྟེ་བོད་ཀྱི་བུད་མེད་ལྷན་ཚོགས་ནས། རྒྱ་ནག་གཞུང་གིས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་དུ་བཙན་ཉར་བྱས་ཡོད་མེད་དང་། ཁོང་གི་སྐུ་གཟུགས་གནས་བབ་གང་འདྲ་ཡོད་མེད་གསལ་སྟོན་ཡོང་ཆེད། རྒྱ་གར་ལྷོ་ཕྱོགས་མཱི་སོར་གྲོང་ཁྱེར་ནས་སྦེང་ལོར་གྲོང་ཁྱེར་བར། ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་སྤེལ་གནང་ཡོད་པ་རེད། གོམ་བགྲོད་ཀྱི་ལས་འགུལ་དེའི་ནང་རྒྱ་གར་ལྷོ་ཕྱོགས་བོད་མིའི་གཞིས་སྒར་ཁག་ལྔ་ནས་བུད་མེད་ཕོ་མོ་རྒན་གཞོན་བསྡོམས་པས་200་ཙམ་ཞིག་གིས་ཉིན་གྲངས་དགུའི་རིང་། རྒྱང་ཚད་ཀི་ལོ་མི་ཊར་200་ཙམ་ཞིག་བར་གོམ་བགྲོད་གནང་གི་ཡོད་པ་མ་ཟད། སྐབས་དེར་བོད་ཀྱི་གནད་དོན་སྤྱི་དང་ལྷག་པར་དུ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནད་དོན་དང་འབྲེལ་བའི་གསར་འགོད་གསལ་བསྒྲགས་དང་ཡིག་ཆ་འགྲེམས་སྤེལ། དེ་བཞིན་རྒྱ་གར་དཔོན་རིགས་ཁག་ལ་ཞུ་གཏུག་གནང་གི་ཡོད་པ་རེད་འདུག། གཙོ་བོ་འདི་ང་ཚོའང་ད་གསར་འགོད་ལྷན་ཚོགས་ཚུགས་ཡས་ཆེད་ཨ་ནི་ཞི་བའི་གོམ་བགྲོད་ལག་སྤྲོད་ཡིག་ཆ་ཕུལ་ཡ། ད་ག་ནང་བཞིན་ང་ཚོའི་གི་དཔོན་རིགས་ཁག་ལ་ཡང་འབྲེལ་བ་བྱས་ནས་ང་ཚོས་གི་ཞུ་གཏུག་ལས་འགུལ་ཞིག་ཕུལ་ཡ་འདུག་སེ་ཡ་སྤེལ་བཞག་ཡོད་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཡང་བོད་རྒྱ་འབྲེལ་མོལ་ཡོང་བ་ལ་བོད་མིའི་སྒྲིག་འཛུགས་ནས་གྲ་སྒྲིག་ཡིན་ཅེས་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པ་བློ་བཟང་དགེ་ལེགས་ལགས་ཀྱིས་གཏོང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། བོད་རྒྱ་གྲོས་མོལ་ཡོང་བར་རྒྱ་ནག་གཞུང་ཕྱོགས་སུ་དགའ་ཡོད་པ་ལས། དབུས་བོད་མིའི་སྒྲིག་འཛུགས་ནི་ག་དུས་ཡིན་ནའི་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་གནང་རྒྱུའི་གྲ་སྒྲིག་ཡིན་ཞེས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་གསུངས་ཡོད་པ་རེད། དགའ་ས་དེ་ག་བ་དགའ་བསྡད་ས་རྒྱ་ནག་གཞུང་དགའ་བསྡད་ཡོད་རེད་ཟེར་ད། བོད་རྒྱ་འབྲེལ་མོལ་དེ་90%་རྒྱ་ནག་གཞུང་རེད། 10%་ང་ཚོ་རེད། ང་ཚོས་ག་རེ་ཟེར་གྱི་ཡོད་རེད་ཟེར་ན། ང་ཚོ་གོང་ས་མཆོག་གི་སྐུ་ཚབ་རྣམ་པ་ག་དུས་ཡིན་ནའི་ཡང་ག་བ་ཡིན་ནའི་ཡང་ཕེབས་ཡག་གྲ་སྒྲིག་ཡིན། ཕྱི་ཟླ་4་པའི་ཕྱི་ཚེས་24་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་ཕྱི་འབྲེལ་ལས་ཁུངས་ལ་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་འཆར་སྣང་དང་འབྲེལ་བའི་གསར་འགོད་ལྷན་ཚོགས་ཤིག་བསྐོང་ཚོགས་གནང་སྟེ། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུ་མའི་ལམ་གྱི་སྲིད་བྱུས་གཞི་བཞག་པའི་ཐོག་ནས་རྒྱ་ནག་གཞུང་དང་ལྷན་དུ་གྲོས་མོལ་གནང་རྒྱུ་གྲ་སྒྲིག་ཡིན་ཞེས། ལྷག་པར་དུ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་དུས་རྟག་ཏུ་རྒྱ་ནག་གཞུང་ལ་བོད་རྒྱ་གྲོས་མོལ་ཡོང་སླད་འབོད་སྐུལ་ཞུ་བཞིན་ཡོད་ཅེས་གསུངས་ཡོད་པ་རེད། ད་ལྟ་ང་ཚོ་དེ་བསྡད་ཆོག་བསྡད་སྒུག་བསྡད་ཡོད་རེད། ད་རེད་བ་ཧོ། དགའ་ས་ག་བ་དགའ་བསྡད་ཡོད་རེད་ཟེར། རྒྱ་ནག་གཞུང་རང་དགའ་བསྡད་ཡོད་རེད། དེ་སོང་ཙང་ནི་ང་ཚོས་རྒྱ་ནག་གཞུང་དུས་རྟག་ཏུ་འབོད་སྐུལ་ཞུ་དགོས་པ་རེད། དབུ་མའི་ལམ་སྲིད་བྱུས་རེད། བོད་རྒྱ་འབྲེལ་མོལ་ཡོང་དགོས་ཀྱི་ཡོད་རེད། འདི་བརྒྱུད་ནས་བོད་དོན་སེལ་དགོས་ཀྱི་རེད་ཞེས་བྱས་ཞུ་ཡས་དེ་ད་ག་རང་ཡིན། ཨ་ནི་ང་ཚོའི་ཐོག་ནས་ཡིན་པ་ཡིན་ན་འཐུས་ཤོར་ཟེར་མཁན་དེ་སྤུ་ཙམ་ཞིག་བཏང་མེད། ད་ངས་ཐག་ཆོད་པའི་ངོས་ནས་བཤད་ཐུབ་ཀྱི་ཡོད། ཡང་སྐབས་དེར་སྲིད་སྐྱོང་མཆོག་གིས་གྲོས་མོལ་ཡོང་བར་ངེས་པར་དུ་སྐུ་ཚབ་དགོས་ཀྱི་ཡོད་པ་ཁྱབ་ཀྱི་མེད་པ་དང་། ཉེ་ལམ་བྱང་ཀོ་རི་ཡའི་གཙོ་འཛིན་ཀིམ་ཇོང་ཨུན་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་གཉིས་བར་སྐུ་ཚབ་མེད་པའི་ཐོག་ནས་ཐུག་འཕྲད་བྱུང་ཡོད་པ་རེད་ཅེས་དཔེ་དང་སྦྲགས། སྐུ་ཚབ་མ་བསྐོས་པའི་ཐོག་ནས་འབད་བརྩོན་བྱས་ཡོད་རེད། དེ་སོང་ཙང་ཁོ་སྔོན་མ་སྐུ་ཚབ་བསྐོས་པའི་ཐོག་ནས་འབད་བརྩོན་བྱས་པ་རེད། རྗེས་སུ་ཡི་རངས་རེད། གྲུབ་འབྲས་སྨིན་ཡོད་རེད། ཚང་མ་ཡག་པོ་བྱུང་བསྡད་ཡོད་རེད། སྐུ་ཚབ་མ་བསྐོས་པའི་ཐོག་ནས་འབད་བརྩོན་བྱས་ཡོད་འགྲོ། གཞན་ཡང་བོད་མིའི་སྒྲིག་འཛུགས་ཀྱི་ལྔ་དང་50འི་ཚོགས་འདུ་དེ་གཙོ་བོ་ཚོགས་འདུ་རིམ་པ་གསུམ་གྱི་ཐོག་ནས་ཚོགས་སྲོལ་ཡོད་པ་དང་། ཚོགས་འདུ་ཐོག་མ་དེ་འབྱུང་འགྱུར་བོད་ཀྱི་ཆབ་སྲིད་ཀྱི་མདུན་ལམ་དང་འབྲེལ་བའི་ལྔ་དང་50འི་ཚོགས་འདུ་དང་། གཞོན་སྐྱེས་ལྔ་དང་50འི་ཚོགས་འདུ། དེ་བཞིན་བོད་མིའི་སྤྱི་ཚོགས་སྲ་བརྟན་ཡོང་ཐབས་ཀྱི་ཚོགས་འདུ་སོགས་ཡིན་པ་དང་། བོད་མིའི་སྤྱི་ཚོགས་ནང་ལྔ་དང་50འི་འཆར་སྣང་གིས་རྐྱེན་པས་གྲུབ་འབྲས་ཡག་པོ་ཐོན་ཡོད་པ་དང་། བཙན་བྱོལ་བོད་མིའི་སྤྱི་ཚོགས་ནང་ཕན་ཐོགས་བྱུང་ཡོད་པའི་སྐོར་གསུངས་གསལ་ལ། ལྔ་དང་50་འཆར་སྣང་ཞིག་འབད་བརྩོན་དེ་གྲུབ་འབྲས་ཐོན་དགོས། གྲུབ་འབྲས་ཐོན་ཡོད། འདི་གྲུབ་འབྲས་དེ་མཐོང་ཡས་འདུག་བ། དེ་ལ་གང་ཅིའི་སྐྱིད་གཤོངས་ནས་བྱས་བྱས་ཡོད་རེད། དངུལ་རག་ཡས་ནས་བྱས་བྱས། ཤེས་ཡོན་ཡར་རྒྱས་ནས་བྱས་བྱས། དངུལ་ཁང་བཙུགས་ཡས་ནས་བྱས་བྱས། བུ་ཡར་རྒྱས་བྱས་བྱས། པ་ཁོ་རང་མཐོང་ཡས་ཡོད་རེད། ད་ཆ་ཚང་མཐོང་ཡས་ཡོད་པ་ཅིག་རེད། རྒྱལ་སྤྱིའི་ཐོག་ད་ངས་ཞུས་པ་ནང་བཞིན་རེད། རྒྱལ་ཁབ་འགའ་ཤས་ཅིག་ལ་རྒྱབ་སྐྱོར་ཉུང་རུ་འགྲོ་གི་ཡོད་རེད། དེའི་དངོས་སུ་མཐོང་ཡས་ཡོད་རེད། རྒྱལ་ཁབ་འགའ་ཤས་ལ་རྒྱབ་སྐྱོར་མང་རུ་འགྲོ་གི་ཡོད་རེད། དེའི་མཐོང་ཡས་ཡོད་རེད། བཞུགས་སྒར་རྡ་རམ་ས་ལ་ནས་གསར་འགོད་པ་བློ་བཟང་དགེ་ལེགས་དང་བརྙན་པར་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་ནས། བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཡུལ་སྐོར་སྤྲོ་འཆམ་པ་མཆོད་མཇལ་ཞུ་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པའི་སྐོར་ལ་ཨུ་རྒྱན་བསྟན་འཛིན་ལགས་ཀྱིས་གནས་ཚུལ་གཏོང་བ་ཞིག་གཟིགས། དེང་སྐབས་རྒྱ་གར་ས་དང་གྲོང་ཁྱེར་ཁག་གི་ནང་ཚ་བ་སླེབས་ཏེ་ས་མཐོ་སར་སྤྲོ་འཆམ་ལ་འགྲོ་བའི་དུས་ཚོད་འགོ་བཙུགས་ཡོད་པ་བཞིན། རྒྱ་གར་བྱང་ཕྱོགས་རྡ་རམ་ས་ལའི་ཁུལ་དུ་ཡུལ་སྐོར་སྤྲོ་འཆམ་བ་མང་པོ་ཡོང་བཞིན་ཡོད་པ་ལྟར། གྲགས་ཆེ་བ་གཅིག་ནི་བཞུགས་སྒར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་ཡིན་ཞིང་། ཡོངས་གྲགས་སུ་ཏཱ་ལའི་བླ་མ་ཊེམ་པལ་ཞེས་འབོད་སྲོལ་ཡོད། འདི་ཚེས་21་རེས་གཟའ་ཉི་མའི་ཉིན་གཙུག་ལག་ཁང་དུ་མཆོད་མཇལ་ཡོང་མཁན་མང་པོ་འདུག་ན། གཙུག་ལག་ཁང་གི་དཀོན་གཉེར་བློ་བཟང་ཚེ་དབང་ལགས་ཀྱིས་འདིར་ཡོང་མཁན་ཚོ་ཚང་མ་ཆོས་ལུགས་དང་ཡུལ་ལུང་ག་རེ་ཡིན་མིན་ལ་མ་ལྟོས་པར་གོང་ས་མཆོག་གི་དགོན་པ་རེད་ཟེར་ནས་དད་གུས་ཆེན་པོས་མཆོད་མཇལ་ལ་ཡོང་མཁན་ལོ་རེ་བཞིན་ཇེ་མང་དུ་འགྲོ་གི་ཡོད་པ་འགྲེལ་བརྗོད་གནང་གི་འདུག། ད་མང་ཆེ་ནི་རྦད་དེ་ཁོ་རང་རྒྱལ་བ་རིན་པོ་ཆེ་ནས་ལས་ནོ་མེད་པ། རྒྱལ་བ་རིན་པོ་ཆེ་ཏཱ་ལའི་བླ་མ་ག་བ་ཡོད་རེད། ཏཱ་ལའི་བླ་མ་བཞུགས་ཡོད་རེད། དེ་འདྲ་རྐྱང་རྐྱང་བྲིས་ཀྱི་ལ། མང་ཆེ་གང་རྦད་དེ་སྐྱབས་མགོན་རིན་པོ་ཆེ་ཏཱ་ལའི་བླ་མའི་དགོན་པ་ཟེར་དཔེ་ཡིད་སྨོན་སྐྱེས་འགྲོ་གི་དད་པ་བྱེད་ཀྱི་འདུག་ཁོ་རང་ཚོ་གི། དེ་ལོ་རེ་ལོ་རེ་གང་ཅི་མི་འབོར་ཆེ་རུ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 ་མང་རུ་མང་རུ་མང་མང་མང་འགྲོ་གི་འདུག་ལ། དགུན་ཁ་གནམ་གཤིས་གྲང་མོ་ག་ཚད་ཡིན་ན་རྒྱ་གར་ནས་ལས་རྫོགས་ཡག་ཁོ་རེ་མི་འདུག་རྒྱ་གར་དང་ཕྱི་རྒྱལ་དང་རྒྱ་མི་དེ་ཚོ་རྫོགས་ཡག་མི་འདུག་ལ། རྒྱ་གར་ནུབ་ཕྱོགས་མ་ཧཱ་རཱཤ་ཏྲ་མངའ་སྡེའི་གྲོང་ཁྱེར་མུམ་བྷའི་ནས་རང་གི་ནང་མི་དང་མཉམ་དུ་གཙུག་ལག་ཁང་དུ་མཆོད་མཇལ་དུ་སླེབས་པ་སྐུ་ཞབས་ཨུ་སྟ་ནཱ་ར་ཡ་ལགས་ཀྱིས་རྡ་རམ་ས་ལར་ཐེངས་འགའ་ཤས་སླེབས་པའི་རྗེས་ཡང་བསྐྱར་སྤུན་མཆེད་ཚོ་དང་མཉམ་དུ་ཡོང་བའི་སྐོར་བརྗོད་དོན་ལ། लम का नाम बहुत बड़ा मशहूर है कि ये बौद्ध का धम्म गुरु है, इसलिए हमको इधर आना जाना था, इसलिए हम इधर आ गए। मुंबई में मैं पुलिस में नौकरी करता था, उस टाइम दलाई लामा मुंबई में आए थे, तो इनका ड्यूटी मैं किया है। ༸གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ནང་མཚན་སྙན་གྲགས་ཆེན་པོ་རེད། ནང་པའི་དབུ་ཁྲིད་ཞིག་ཀྱང་རེད། དེ་སོང་ང་ཚོ་ནང་མི་ཚོ་མཆོད་མཇལ་ལ་ཡོང་བ་ཡིན། དེ་སྔ་༸གོང་ས་མཆོག་གྲོང་ཁྱེར་མུམ་བྷའི་ནང་ཕེབས་སྐབས་ང་རང་སྐུ་སྲུང་གྲལ་དུ་ཡོད་པས་ཐག་ཉེ་པོ་ནས་ཁོང་མཇལ་ཡས་ཀྱི་གོ་སྐབས་བྱུང་། མི་མང་པོ་ཞིག་འདིར་ཤེས་ཡོན་གོ་རྟོགས་ཆེད་དུ་ཡོང་མཁན་ཡང་འདུག་ཅེས་གསུངས་གནང་གི་འདུག་ཡང་རྒྱ་གར་བྱང་ཕྱོགས་པན་ཇབ་མངའ་སྡེའི་གྲོང་ཁྱེར་ལུ་དྷི་ཨ་ན་ནས་ཕེབས་པ་སྐུ་ཞབས་རོ་བིན་ལགས་ཀྱིས་ས་གནས་བོད་མི་ཚོ་ཡ་རབས་ལྡན་པ་ཡོད་པའི་སྐོར་མྱོང་ཚོར་བརྗོད་དོན་ལ། What I'm feeling like, Dalai Lama people are very calm. They do not show any anger. They treat everyone with humble nature. ཁོང་གིས་རྡ་རམ་ས་ལར་སླེབས་སྐབས་ཁུལ་དེའི་མི་ཚང་མ་ཞི་བདེ་ལྡན་པ་ཤ་སྟག་རེད་འདུག་གོང་ས་མཆོག་གི་སྐོར་ལ་གོ་ཐོས་ཡོད་པས་ད་དུང་ས་གནས་འདིར་དངོས་སུ་སླེབས་པའི་རྗེས་ལ་གོང་ས་མཆོག་གི་སྐོར་ལ་མང་ཙམ་ཤེས་ཡ་ཆེད་དུ་ཁོང་གིས་ལྗགས་རྩོམ་གནང་བའི་ཕྱག་དེབ་ཀློག་རྒྱུའི་འདུན་པ་སྐྱེས་བྱུང་ཞེས་གསུངས་གནང་བྱུང་། གུ་གལ་ནང་གཙུག་ལག་ཁང་གི་སྐོར་མཐོང་ཚུལ་མཆན་འགོད་བརྒྱབ་མཁན་གྲངས་6700བརྒལ་བ་བྱུང་ཡོད་པའི་ཁྲོད་ཏ་མི་ན་ནར་སིང་ལགས་ཀྱིས་གལ་ཏེ་རང་ལ་གོང་ས་ཏཱ་ལའི་བླ་མ་མཆོག་གི་མཇལ་ཁ་མ་ཐོབ་པ་ཡིན་ནའི་གཙུག་ལག་ཁང་གི་མཛེས་སྡུག་ནི་ཧ་ཅང་གི་ངོ་མཚར་ཆེ་ཞིང་གནས་འདི་ནི་དགོན་པ་གཞན་ལྟར་རྒྱན་གོས་དེ་ཙམ་མེད་ཀྱང་ཞི་བདེ་བག་ཕེབས་ཀྱི་གནས་ཤིག་རེད་འདུག་ཅེས་བཀོད་གནང་འདུག་པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་རིགས་ན་གཞོན་རྣམས་ཀྱིས་ལས་ཞོར་དུ་ཡིག་འབྲུ་འབྲི་རྒྱུའི་ལམ་ནས་མཐོ་རིམ་སློབ་སྦྱོང་བྱེད་ཡ་དེ་ཡིག་རྒྱུགས་གཏོང་རྒྱུ་གི་གོ་སྐབས་ཡོད་པ་དེ་ལ་དམ་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་པད་མ་དངོས་གྲུབ་ལགས་ཀྱིས་གཏོང་བའི་གནས་ཚུལ་ཞིག་ལ་གཟིགས་རོགས་ཞུ། Reading is essential for students. You can easily write a paragraph on this. དེང་སྐབས་བཙན་བྱོལ་ནང་བོད་རིགས་ན་གཞོན་སྐྱ་སེར་ཕོ་མོ་རྣམ་པས་སེར་བྱེས་ཨིག་ནོ་དམིགས་བསལ་ཤེས་ཡོན་ལྟེ་གནས་ཁང་སོགས་ཀྱི་བརྒྱུད་དེ། རང་རང་སོ་སོའི་ལས་ཞོར་དུ་ཡིག་སྤྲོད་ཀྱི་བརྒྱུད་ལམ་ནས། མཐོ་རིམ་སློབ་སྦྱོང་གི་ཡིག་རྒྱུགས་གཏང་རྒྱུའི་གོ་སྐབས་ཡོད་པ་དེ་དམ་འཛིན་བྱ་རྒྱུ་གལ་ཆེན་པོ་ཡིན་པའི་སྐོར་ལ་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པའི་སེར་བྱེས་དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ཀྱིས་སྐུལ་མ་གནང་གི་འདུག་ལས་ཀ་ག་རེ་བྱེད་ཀྱི་ཡོད་མ་ནས་ལས་ཀ་དེ་བྱས་ནས་ཞོར་དུ་ལ་ད་ལྟ་འདི་འདྲའི་གི་ཆ་ཤས་ཀྱི་བརྒྱུད་ནས་ལ་སློབ་སྦྱོང་བྱས་པ་ཡིན་ན་ཨ་ནི་ཁོ་ལག་ཁྱེར་ཚད་ལྡན་རག་ཡ་ཅིག་ཡོད་དུས་ལ་དམིགས་བསལ་གོ་སྐབས་ཡག་པོ་འདུག་གོ་སྐབས་དེ་དང་ལེན་ཞུ་རོགས་བྱེད་ཟེར་ནས་ཞུ་ཡ་ཡིན། དེ་ཡང་རྒྱ་གར་ཨིན་དར་གྷན་དྷི་རྒྱལ་ཡོངས་གཙུག་ལག་སློབ་ཁང་ངམ་བསྡུས་མིང་ལ་ཨིག་ནོ་ཞེས་པ་དེའི་ནང་འཛུལ་ཞུགས་ཀྱིས་ཡིག་སྤྲོད་ཀྱི་བརྒྱུད་ལམ་ནས་ཤེས་ཡོན་སློབ་སྦྱོང་བྱས་ཏེ། ཡིག་རྒྱུགས་བཏང་སྟེ་ལག་ཁྱེར་རག་གི་ཡོད་པ་ལྟར། དགེ་འདུན་པ་བློ་བཟང་རྡོ་རྗེ་ལགས་ནས་གནའ་དེང་ཟུང་འབྲེལ་གྱི་ཤེས་ཡོན་སློབ་སྦྱོང་གནང་ཞིང་སྤྱི་ཚོགས་ནང་ཞབས་ཞུ་བསྒྲུབ་རྒྱུའི་དགོངས་བཞེས་གནང་སྟེ་ཕྱི་ལོ་2013ལོར་རྒྱ་གར་ལྷོ་ཕྱོགས་མཱི་སུར་ཨིག་ནོ་ནང་འཛུལ་ཞུགས་ཀྱིས་གཙོ་བོ་ལྟ་གྲུབ་ཐོག་ཉེ་བའི་གཙུག་ལག་རབ་འབྱམས་པ་ལོ་གསུམ་དང་གཙུག་ལག་རབ་འབྱམས་པ་ལོ་དང་པོ་ཐོན་ཏེ། ད་ཆ་སེར་བྱེས་ཨིག་ནོ་སྡེ་ཚན་གྱི་བརྒྱུད་དེ་ལོ་རིམ་གཉིས་པའི་ནང་སློབ་སྦྱོང་གནང་བཞིན་པ་རེད་འདུག་གནའ་རབས་ཀྱི་ཤེས་ཡོན་དང་དེང་རབས་ཀྱི་ཤེས་ཡོན་གཉིས་ཀ་ཟུང་འབྲེལ་བྱས་པའི་ཐོག་ནས་ཀྱི་མ་འོངས་པའི་སྤྱི་ཚོགས་ནང་ལ་ཨ་ནི་ཞབས་ཞུ་ཞུ་ཐུབ་ན་འདྲ་ཅིག་དེ་འདྲས་ཅིག་དྲན་སོང་། བློ་བཟང་རྡོ་རྗེ་ལགས་ཀྱིས་གཙོ་བོ་ནང་ཆོས་སློབ་གཉེར་གནང་ཞོར་དུ་དེང་དུས་སློབ་ཚན་ལ་སློབ་སྦྱོང་གནང་སྟེ། ནང་ཆོས་སློབ་གཉེར་གནང་རྒྱུར་འཐུས་ཤོར་མེད་པར་མཇུག་འབྲས་ཡག་པོ་ཐོན་ཡོད་པ་གསུངས་གནང་གི་འདུག་གང་ལྟར། དེང་རབས་ཀྱི་ཤེས་ཡོན་དེ་ཚོ་ཞོར་དུ་སྦྱངས་པ་ཡིན་ན་ཡང་ཁོ་འཐུས་ཤོར་འགྲོ་མེད་པའི་གི་རྟགས་འདྲ་བོ་ཅིག་དཔང་རྟགས་འདྲ་བོ་ཅིག་རེད་དེ་འདྲས་བསམ་གྱི་འདུག་དེ་མཚུངས་སྦེལ་ཀོབ་པའི་བོད་ཕྲུག་ཁྱིམ་སྡེའི་ནང་སྤྱི་ཚོགས་རིག་གནས་ཀྱི་སློབ་དགེ་ཟླ་བ་དོན་གྲུབ་ལགས་ཀྱིས་གསུང་ཡ་ལ། ཁོང་རང་ཉིད་ཀྱི་འདོད་པ་དང་སློབ་ཕྲུག་ཚོས་སློབ་ཁྲིད་གནང་སྐབས་ནུས་པ་དང་ཕན་ཐོགས་ཆེ་བ་ཡོང་རྒྱུ་སོགས་ཀྱི་ཆེད་དུ་དམིགས་ཏེ། མཱི་སུར་ཨིག་ནོ་སྡེ་ཚན་ནས་སྒྱུ་རྩལ་ཐོག་གཙུག་ལག་རབ་འབྱམས་པའི་བསླབ་པ་མཐར་སོན་གནང་ཡོད་པ་རེད་འདུག་ཨ་ནི་ང་རང་གིས་ཉི་མ་ཉི་མ་གི་སློབ་གྲྭའི་ནང་ལོགས་ལ་སྤུ་གུ་བསླབ་པའི་སྐབས་སུ་ལ་ཡང་ཨ་ནི་འདི་ཚོ་གི་ཕན་ཐོགས་ས་རེད་བསམ་བསམ་འདྲ་བོ་ཅིག་བྱུང་སོང་། སོང་ཙང་ངེད་ཀྱིས་འདུག་ཞེས་བྱས་དམིགས་བསལ་གྱི་ཨིག་ནོ་འདུག་བདམས་པ་ཡིན། ཁོང་གིས་བོད་རིགས་ན་གཞོན་རྣམས་ཀྱིས་ལས་ཞོར་དུ་འདི་ལྟ་བུར་སློབ་སྦྱོང་གནང་ཐུབ་པ་ཡིན་ན། དགེ་མཚན་ཆེ་ལུགས་གསུངས་པ་མ་ཟད་ཁོང་ལོ་གཉིས་ཀྱི་རིང་གཙུག་ལག་རབ་འབྱམས་པ་གནང་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་སློབ་ཡོན་གནང་སོན་བྱུང་བར། བཀའ་དྲིན་རྗེས་དྲན་དང་སྦྲགས་ད་ལོ་ཁོང་ནས་སེར་བྱེས་ཨིག་ནོ་བརྒྱུད་དེ། འགྲེམས་སྟོན་ཐོག་དམིགས་བསལ་ལག་ཁྱེར་རག་ཐབས་སུ་སློབ་སྦྱོང་གནང་གི་ཡོད་པ་གསུངས་གནང་བྱུང་། ཁོང་རྣམ་པ་གཉིས་ཀའི་གསུང་ཡ་ལ་ཡིག་སྤྲོད་ཀྱི་བརྒྱུད་ལམ་ནས་མཐོ་རིམ་སློབ་སྦྱོང་གནང་བ་དེ་བློ་སྐྱེད་དང་ལས་ཞོར་གྱི་དུས་ཚོད་ཆུད་ཟོས་སུ་མ་ཕྱིན་པ་དང་། ལྷག་པར་དུ་ལག་ཁྱེར་རག་པ་སོགས་ཀྱི་ཕན་ཐོགས་ཀྱི་དགེ་མཚན་དུ་མ་ཞིག་ཡོད་པ་གསུངས་གནང་གི་འདུག་དགེ་རྒན་སོ་སོ་གིས་ཅིག་དངོས་གནས་འཛིན་གྲྭ་ནང་ལ་སློབ་ཁྲིད་བྱེད་པའི་སྐབས་སུ་ལ་ཅིག་ད་ཅིག་རང་བཞིན་གྱིས་ཕྱུག་པོ་ཆགས་ཡ་ཅིག་འདི་འདྲ་གི་ཡང་དཔེ་མི་སྲིད་ཀྱི་དགེ་མཚན་ཆེན་པོ་འདུག་མཐོང་གི་འདུག་ངེད་ཀྱིས། གཞི་རྩའི་སེར་བྱེས་ཨིག་ནོ་དམིགས་བསལ་ཤེས་ཡོན་བསྟི་གནས་ཁང་གི་འགན་འཛིན་བསོད་ནམས་ཕུན་ཚོགས་ལགས་དང་བློ་བཟང་རྡོ་རྗེ་ལགས་རྣམ་གཉིས་ཀྱིས་གཙོ་བོ་ཐུགས་འགན་བཞེས་པའི་ཐོག་སེར་བྱེས་གྲྭ་ཚང་གི་ལས་སྣེ་རྣམ་པས་རྒྱབ་སྐྱོར་གནང་སྟེ། ཨིན་དར་གྷན་དྷི་རྒྱལ་ཡོངས་གཙུག་ལག་སློབ་ཁང་གི་ངོས་འཛིན་ཡོད་པའི་ སེར་བྱེས་གྲྭ་ཚང་དུ་ཤེས་ཡོན་བསྟི་གནས་ཁང་ཞིག་འཛུགས་རྒྱུར་འབད་བརྩོན་རིམ་པ་གནང་བའི་འབྲས་བུར། ཕྱི་ལོ་2017་ལོའི་ལོ་མཇུག་ཏུ་གཙུག་ལག་སློབ་ཁང་དེའི་ངོས་འཛིན་ཡོད་པའི་སེར་བྱེས་ཨི་ཀོ་ནོ་མིག་སི་ཤེས་ཡོན་བསྟི་གནས་ཁང་ཞིག་གསར་འཛུགས་གནང་བ་ཞིག་ཡིན་ཅིང་། དེ་ནི་བཙན་བྱོལ་བོད་མིའི་དགོན་སྡེ་ཁག་གི་ཁྲོད་གཙུག་ལག་སློབ་ཁང་གི་ངོས་འཛིན་ཡོད་པའི་ཤེས་ཡོན་བསྟི་གནས་ཁང་བཙུགས་པ་ཐོག་མ་ཞིག་ཡིན་པ་མ་ཟད། དེའི་ནང་ད་ལྟའི་ཆར་དགོན་སྡེ་གྲྭ་ཚང་ཁག་གི་དགེ་འདུན་པ་200་ཙམ་ཞིག་དང་། མི་140་ཙམ་ཞིག་སློབ་སྦྱོང་གནང་བཞིན་པ་མ་ཟད། སྡེ་ཚན་དེའི་གོ་སྒྲིག་འོག་དོན་གཉེར་ཅན་གྱི་སློབ་ཕྲུག་རྣམས་ལ་དགེ་རྒན་དང་འཛིན་ཁང་གོ་སྒྲིག་གིས་བདུན་རེའི་ཉི་མ་གསུམ་ཙམ་གྱི་རིང་སློབ་ཁྲིད་གནང་གི་འདུག། ངས་ཁོ་རང་ཚོ་ལ་ཡ་རྩོམ་དང་ཅིག་ཨིན་ཇིའི་བྲིས་ཡག་ཕ་གི་ཅིག་བཙལ་ཡོང་ཡ་ཐོག་ལ་སློབ་ཁྲིད་བྱེད་ཀྱི་ཡོད་རེད། ད་སྐུ་ཞབས་ཁོ་རང་ཚོ་དེ་སློབ་སྦྱོང་བྱེད་གར་ཕེབས་དུས་ཙམ་ནས་མེད་ཁྱོན་ནས་རྩུབ་པོ་ཞེ་དྲག་འདུག། ཡིན་ན་ང་ཚོ་དུས་ཚོད་ཐོག་ནས་དེ་དགོན་པའི་གི་ཅིག་ད་ཉིན་རེ་ཉིན་རེ་བྱེད་སྒོ་རྣམ་གསུམ་ཐོག་ལ་ཡ་དུས་ཚོད་བརྟན་པོ་ཞེ་པོ་ཆགས་ཀྱི་ང་ཚོ་ལ་ཡ་ཆུ་ཚོད་རེ་ཙམ་རེ་ཙམ་མ་ཤོར་དུས་ཚོད་དམིགས་བསལ་གྱི་རག་གི་མི་འདུག་ཨང་། ཡང་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། དེ་རིང་གླུ་གཞས་ཀྱི་ལེ་ཚན་ནང་བོད་ཀྱི་ཟློས་གར་ཚོགས་པའི་གིས་བཏང་གནང་བའི་གི་པཎ་ཆེན་རིན་པོ་ཆེ་ཞེས་པའི་གི་གཞས་དེ་གཅིག་ཉན་ནས་དེ་རིང་གི་བརྙན་འཕྲིན་ལས་རིམ་ཁག་མཇུག་སྡོམ་བྱེད་ཀྱི་ཡིན། ད་རྣམ་པ་ཚོ་བདེ་མོ་བཞུགས། ཨ་ཙི་བོད་མི་རྒན་གཞོན་ཚང་མ་བུ་ཆུང་ང་ལ་གསན་པ་ཞུ་དང་། ཨ་ཙི་བོད་མི་རྒན་གཞོན་ཚང་མ་བུ་ཆུང་ང་ལ་གསན་པ་ཞུ། ཁྱེད་ཚོ་ཚང་མ་ཡག་པོ་བྱས་ནས་ཉོན་དང་། སེམས་པ་སྐྱོ་བའི་སྐད་ཆ་བཤད་ཡ་ཡོད། པཎ་ཆེན་རིན་